ཨོ་ཡ། ད་ང་ཚོས་ཁ་སང་ལྐོག་གྱུར་གྱི་མཚན་ཉིད་ག་རེ་བཞག་སོང་། ཨོ་དེ་རེད། རྟགས་ཡང་དག་ལ་བརྟེན་ནས་རྟོགས་པར་བྱ་བ་ཆོས་ཅན། ལྐོག་གྱུར་གྱི་མཚན་ཉིད་ཡིན་པར་ཐལ། ད་དངོས་གྱུར་གྱི་མཚན་ཉིད་ག་རེ་བཞག། རྟགས་ཡང་དག་ལ་བརྟེན་ནས་རྟོགས་པར་བྱ་བ་མ་ཡིན་པར་མངོན་སུམ་གྱིས་རྟོགས་པར་བྱ་བ་ཆོས་ཅན། དངོས་གྱུར་གྱི་མཚན་ཉིད་ཡིན་པར་ཐལ། འོ་ད་ནི་ལྐོག་གྱུར་ལ་ཕར་དབྱེ་ན་ག་ཚོད་ཡོད། འོ་གཉིས་ཡོད་རེད། གཉིས་དེ་ག་རེ། འོ་དེ་རེད། ཅུང་ཟད་ལྐོག་གྱུར་དང་ཤིན་ཏུ་ལྐོག་གྱུར། ད་ལྐོག་གྱུར་ལ་གཉིས་པ་བྱས་ན་ཨ་ནི་གཞལ་བྱའི་གནས་གསུམ་ལབ་དགོས་རེད་བ། གཞལ་བྱའི་གནས་གསུམ་ཟེར་ནས། ད་ང་ཚོ་ཡོངས་གྲགས་བྱས་པ་ཡིན་ན་ད་གཞལ་བྱའི་གནས་གསུམ་ཡོད་ལབ་དགོས་རེད། གཞལ་བྱ་ལ་གནས་གསུམ་ཡོད་རེད། ཨ་ནི་གནས་གསུམ་དེ་ག་རེ་ལབ་འོང་དུས་དངོས་གྱུར། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར། འོ་དེ་གསུམ་ལ་ཨ་ནི་ག་རེ། གཞལ་བྱའི་གནས་གསུམ་ལབ་དགོས་རེད། འོ་དེ་རེད། ད་ཨ་ནི་ཅུང་ཟད་ལྐོག་གྱུར་གྱི་མཚན་ཉིད་ག་རེ་བཞག། ཁ་སང་ང་ཚོ་རྣམ་འགྲེལ་དགོངས་པ་རབ་གསལ་ཀློག་ཡིན་པ། དངོས་སྟོབས་ཀྱི་རྟགས་ཡང་དག་ལ་བརྟེན་ནས་རྟོགས་པར་བྱ་བ། དངོས་སྟོབས་ཀྱི་རྟགས་ཡང་དག་ལ་བརྟེན་ནས་རྟོགས་པར་བྱ་བ་དེ་ཅུང་ཟད་ལྐོག་གྱུར་གྱི་མཚན་ཉིད་ཟེར་བ། ཤིན་ཏུ་ལྐོག་གྱུར་གྱི་མཚན་ཉིད་ག་རེ་བཞག་སོང་། ཡིད་ཆེས་ཀྱི་རྟགས་ཡང་དག་ལ་བརྟེན་ནས་རྟོགས་པར་བྱ་བ་ཤིན་ཏུ་ལྐོག་གྱུར་གྱི་མཚན་ཉིད། ཡང་ན། ཨ་ནི་ལུང་རྣམ་དག་ལ་བརྟེན་ནས་རྟོགས་པར་བྱ་བ་ཤིན་ཏུ་ལྐོག་གྱུར་གྱི་མཚན་ཉིད་ཟེར་གཉིས་བཞག་ཡིན་པ། གཞུང་ཁ་ཤས་ཀྱི། ཡང་གཞུང་ཁ་ཤས་ནང་ལོགས་ལ་རེད་བ། ཁོ་ཡིད་ཆེས་ཀྱི་རྟགས་ཡང་དག་ལ་བརྟེན་ནས་རྟོགས་པར་བྱ་བ་དེ་ཤིན་ཏུ་ལྐོག་གྱུར་གྱི་མཚན་ཉིད་ཡིན་ལབ་ཡོང་གི་རེད། ད་ང་ཚོ་པཎ་ཆེན་གྱིས་ག་རེ་གསུངས་འདུག། ལུང་རྣམ་དག་ལ་བརྟེན་ནས་རྟོགས་པར་བྱ་བ་ཤིན་ཏུ་ལྐོག་གྱུར་གྱི་མཚན་ཉིད། ད་དེ་གཉིས་ཀ་ཡིན་ལབ་ཆོག་གི་མེད་འགྲོ་རེད་བ། ཁོ་ནི་མཚོན་བྱ་གཅིག་ལ་མཚན་ཉིད་གཉིས་ཡོད་དམ་མེད། མཚན་ཉིད་གཉིས་ལ་མཚོན་བྱ་གཅིག་ཡོད་དམ་མེད་ཟེར་ནས་ནང་གི་རྟགས་གསལ་བཏང་ནས་རེད་བ། ཨ་ནི་མཚན་ཉིད་གཉིས་ལ་མཚོན་བྱ་གཅིག་བཞག་ཨེ་ཆོག་ལབ་ཟེར་ན། མཚོན་བྱ་ཨ་ནི་མཚན་ཉིད་གཉིས་ལ་རེད་བ། མཚན་ཉིད་གཉིས་ལ་ཨ་ནི་མཚོན་བྱ་གཅིག་བཞག་ཨེ་ཆོག། མཚོན་བྱ་གཉིས་ལ་མཚན་ཉིད་གཅིག་བཞག་ཨེ་ཆོག་ལབ་ཀྱི་རེད། འོ་ད་དེ་བཞག་ཆོག་གི་རེད་ལབ་ཀྱི་རེད་བ་ཡ། ཁ་སང་དགོངས་པ་རབ་གསལ་ནང་འགྲོ་སོང་བ། ཨ་ནི་མཚན་ཉིད་གཉིས་ལ་ཡ་མཚོན་བྱ་གཅིག་ཡིན་དུས་ཀྱི་མང་པོ་ཡོད་རེད། རེད་བ། དཔེར་ན་ཨ་ནི། མཚན་ཉིད་གཉིས་ཡིན་མཁན་མཚོན་བྱ་གཅིག་ཡིན་མཁན་རེད་བ། ཨ་ནི་མཚན་ཉིད་གཉིས་ལ་མཚོན་བྱ་གཅིག་ཡིན་མཁན་དེ་ག་འདྲ་བཞག། འོ་ད་ཡིད་ཆེས་ཀྱི་རྟགས་ཡང་དག་ལ་བརྟེན་ནས་རྟོགས་པར་བྱ་བ་དེ་ཤིན་ཏུ་ལྐོག་གྱུར་གྱི་མཚན་ཉིད་རེད། ལུང་རྣམ་དག་ལ་བརྟེན་ནས་རྟོགས་པར་བྱ་བ་དེ་ཤིན་ཏུ་ལྐོག་གྱུར་གྱི་མཚན་ཉིད་རེད་ཟེར་བ། ཨ་ནི་མཚན་ཉིད་གཉིས་ལ་མཚོན་བྱ་གཅིག་བཞག་ཆོག་གི་འདུག། ཁོ་ཡིད་ཆེས་ཀྱི་རྟགས་ཡང་དག་ལ་བརྟེན་ནས་རྟོགས་པར་བྱ་བ་དེ་ཨ་ནི་ག་རེ། ཤིན་ཏུ་ལྐོག་གྱུར་གྱི་མཚན་ཉིད་རེད། ལུང་རྣམ་དག་ལ་བརྟེན་ནས་རྟོགས་པར་བྱ་བ་དེ་ཤིན་ཏུ་ལྐོག་གྱུར་གྱི་མཚན་ཉིད་ཡིན་ལབ་ཀྱི་རེད། ཨ་ནི་མཚན་ཉིད་གཉིས་ལ་ཨ་ནི་མཚོན་བྱ་ཨ་ནི་གཅིག་བཞག་ཆོག་པར་ཐལ། འོ་བཞག་ཆོག། ཁོ་བཞག་མི་ཆོག་ལབ་ཟེར་ན་རེད་བ། ཨ་ནི་ཁོ་མཚོན་བྱ་གཉིས་ལ་མཚན་ཉིད་གཅིག་བཞག་མི་ཆོག་པར་ཐལ་ལབ་དང་། རེད་བ། མཚན་ཉིད་གཉིས་ལ་མཚོན་བྱ་གཅིག་བཞག་མི་ཆོག་ན་རེད་བ། ཨ་ནི་མཚོན་བྱ་གཉིས་ལ་མཚན་ཉིད་གཅིག་བཞག་མི་ཆོག་པར་ཐལ། འོ་དེ་མི་ཆོག་ལབ་ཟེར་ན་རེད་བ། ཨ་ནི་དོན་དེ་ཁྱད་གཞི་ལྟ་བུར་སྟོན་པའི་སྒྲ་དང་། དོན་དེ་ལ་ལྟོས་ཏེ་ཆོས་ཅན་བརྗོད་པའི་སྒྲ་གཉིས་ལ་མཚན་ཉིད་གཅིག་བཞག་ཡ་མེད་པར་ཐལ། ཡོད་པར་ཐལ། དོན་དེ་ཁྱད་གཞི་ལྟ་བུར་སྟོན་པའི་མཉན་བྱ་དེ། དོན་དེ་ཁྱད་གཞི་ལྟ་བུར་སྟོན་པའི་མཉན་བྱ་དེ། ཁོ་གཉིས་ཀ་གི་མཚན་ཉིད་ཡིན་པའི་ཕྱིར་ལབ་དགོས་རེད་བ། དོན་དེ་ཁྱད་གཞི་ལྟ་བུར་སྟོན་པའི་མཉན་བྱ་དེ། དོན་དེ་ཁྱད་གཞི་ལྟ་བུར་སྟོན་པའི་སྒྲ་ཡི་མཚན་ཉིད་ཡང་རེད། དོན་དེ་ལ་ལྟོས་ཏེ་ཆོས་ཅན་བརྗོད་པའི་སྒྲ་ཡི་མཚན་ཉིད་ཡང་ཡིན་གསུངས་སོང་བ། དགོངས་པ་རབ་གསལ་གསལ་པོ་འདུག། རེད་བ། ཨ་ནི་ང་ཚོས་ཡང་དེ་རྟགས་རིགས་ནང་ལོགས་ལ་འདི་འདྲ་ཅིག་ཡོད་རེད། ངོ་བོའི་དོན་སོགས་ཆོས་ལྔ་ཚང་བ་ཟེར་གྱི། ངོ་བོའི་དོན་སོགས་ཆོས་ལྔ་ཚང་བ་དེ་གཞན་དོན་བསྒྲུབ་བྱ་ཡང་དག་གི་མཚན་ཉིད་རེད། གཞན་དོན་ཆོས་ཡང་དག་གི་མཚན་ཉིད་རེད། རེད་བ། གཞན་དོན་བསྒྲུབ་བྱ་ཡང་དག་གཞན་དོན་ཆོས་ཡང་དག་ཟེར་བ་དེ་གཉིས་ལ་མཚན་ཉིད་གཅིག་བཞག་ཆོག་གི་ཡོད་རེད། ཨ་ནི་ངོ་བོའི་དོན་སོགས་ཆོས་ལྔ་ཚང་བ་དེ་ཆོས་ཅན་ལ། རེད་བ། ངོ་བོའི་དོན་སོགས་ཆོས་ལྔ་ཚང་བ་དེ་གཞན་དོན་བསྒྲུབ་བྱ་ཡང་དག་གི་མཚན་ཉིད་བཞག་ཆོག་རེད། གཞན་དོན་ཆོས་ཡང་དག་གི་མཚན་ཉིད་བཞག་ཆོག་རེད། དེ་ག་ནང་བཞིན་ག་རེ་ཟེར། ཨ་ནི། དོན་དེ་ཨ་ནི་ཁྱད་གཞི་ལྟ་བུར་སྟོན་པའི་མཉན་བྱ་དེ། དོན་དེ་ཁྱད་གཞི་ལྟ་བུར་སྟོན་པའི་སྒྲ་ཡི་མཚན་ཉིད་བཞག་ཆོག་གི་ཡོད་རེད། དོན་དེ་ལ་ལྟོས་ཏེ་ཆོས་ཅན་བརྗོད་པའི་སྒྲ་ཡི་མཚན་ཉིད་བཞག་ཆོག་གི་ཡོད་རེད་ཟེར་བ། འོ་ད་བྱས་ཙང་ཁོ་མཚོན་བྱ་གཉིས་ལ་མཚན་ཉིད་གཅིག་བཞག་ཆོག་གི་ཡོད་ན། ཨ་ནི་མཚན་ཉིད་གཉིས་ལ་མཚོན་བྱ་གཅིག་བཞག་ཆོག་པ་རིགས་པ་མཚུངས་འགྲོ་གི་རེད་བ། ཨ་ནི་མཚན་ཉིད་གཉིས་ལ་མཚོན་བྱ་གཅིག་བཞག་ཆོག་པར་ཐལ་ལ་རྟགས་གཏོང་གི་རེད་བ། མཚན་ཉིད་གཉིས་ལ་མཚོན་བྱ་གཅིག་བཞག་ཆོག་པར་ཐལ། འོ་ད་བཞག་ཆོག་ལ་ཟེར་ན་དེ་ལྟར་བཞག་མི་ཆོག་པར་ཐལ་རེད་བ། དེ་ལྟར་བཞག་མི་ཆོག་པར་ཐལ། མཚན་ཉིད་གཉིས་ལ་མཚོན་བྱ་གཅིག་བཞག་མི་ཆོག་པར་ཐལ། མཚན་ཉིད་གཉིས་ལ་མཚོན་བྱ་གཅིག་བཞག་པ་ཡིན་ན་ཨ་ནི་མཚོན་བྱ་གཅིག་དེ་རེད་བ་ལྡོག་པ་ཐ་དད་པར་འགྱུར་འགྲོ་བའི་ཕྱིར། རེད་བ། མཚན་ཉིད་གཉིས་ལ་མཚོན་བྱ་གཅིག་བཞག་མི་ཆོག་པར་ཐལ། མཚན་ཉིད་གཉིས་ལ་མཚོན་བྱ་གཅིག་བཞག་པ་ཡིན་ན་ག་ས་བཞག་པ་ཡིན་ན་ཨ་ནི་མཚོན་བྱ་གཅིག་དེ་རེད་བ་ཨ་ནི་ཐ་དད་འགྱུར་འགྲོ་གི་རེད། དེ་ལྟར་འགྱུར་འགྲོ་བ་ཡིན་པར་ཐལ། ཁོ་མཚན་ཉིད་མི་འདྲ་བ་དོན་མི་འདྲ་བ་གཉིས་བཞག་ཚར་དུས་ལ་བློ་ལ་དོན་གཞན་མི་འདྲ་བ་གཉིས་འཆར་འགྲོ་གི་རེད། བློ་ལ་དོན་གཞན་མི་འདྲ་བ་གཉིས་འཆར་ཡོད་ན་ཨ་ནི་གཉིས་ཆར་རེད་ཁོ། རེད་བ། ཀ་བ་དང་བུམ་པ་གཉིས་ཐ་དད་རེད་བ། གཉིས་རེད། ཀ་བ་དང་བུམ་པ་གཉིས་ཐ་དད་ཡིན་ན་ག་རེ། ཁོ་གཉིས་ལ་དོན་མི་འདྲ་རེ་རེ་བློར་འཆར་འདུག་བ། དོན་མི་འདྲ་བ་གཉིས་ནི། རྟོག་པ་ལ་དོན་གཞན་མི་འདྲ་བ་གཉིས་འཆར་སྲིད་ན་ཨ་ནི་ཁོ་གཉིས་ཐ་དད་ཡིན་གྱི་རེད་བ། ཨ་ནི་དེ་མཚན་ཉིད་བཞག་ཡོད། ཨ་ནི་དུ་མ་གི་མཚན་ཉིད་བཞག་ཡོད། གཅིག་ལས་མང་བ་དུ་མའི་མཚན་ཉིད་ཟེར་རེད་བ། ད་ལྟ་ཨ་ནི་དོན་གཉེར་ཡིད་ཀྱི་མུན་སེལ་ཡོད། རྗེ་རིན་པོ་ཆེ་གསུང་དོན་གཉེར་ཡིད་ཀྱི་མུན་སེལ་ནང་ལོགས་ལ་གཅིག་ལས་མང་བ་དུ་མའི་མཚན་ཉིད། ཆོས་གང་ཞིག་རྟོག་པ་ལ་ཐ་དད་དུ་ཁྱེར་བ་དེ་ཐ་དད་ཀྱི་མཚན་ཉིད་ལ་ཡོད། ཆོས་གང་ཞིག་ང་ཚོ་འདི་བསྡུས་གྲྭ་ནས་ག་ལ་འདུག་སོ་སོ་བའི་ཆོས་ཐ་དད་ཀྱི་མཚན་ཉིད་ལ་འདུག་བ། རྗེ་རིན་པོ་ཆེ་གི་དོན་གཉེར་ཡིད་ཀྱི་མུན་སེལ་ནི་ག་རེ། ཆོས་གང་ཞིག་རྟོག་པ་ལ་ཐ་དད་དུ་ཁྱེར། ཨ་ནི་ཆོས་གང་ཞིག་རྟོག་པ་ལ་སོ་སོ་ཁྱེར་ན་ཐ་དད་བཞག་གི་རེད་ལབ་དགོས་རེད། ཞེས་ན་ད་ལྟ་བསམ་བློ་གཏོང་དུས། མཚན་ཉིད་གཉིས་ལ་མཚོན་བྱ་གཅིག་བཞག་པ་ཡིན་ན་མཚོན་བྱ་གཅིག་དེ་ཐ་དད་ཆགས་འགྲོ་གི་རེད། ག་རེ་ལབ་འོང་དུས་ཁོ་རྟོག་པ་ལ་ཐ་དད་དུ་ཁྱེར་བ་ཆགས་འགྲོ་ཁོ། རྟོག་པ་ལ་ཐ་དད་དུ་ཁྱེར་བ་ཡིན་པར་ཐལ། ཨ་ནི་ཁོ་ལ་དོན་མི་འདྲ་བ་རེད་བ། དོན་མི་འདྲ་བ་གཉིས་བཞག་ཚར་ཡི་ཕྱིར། དོན་མི་འདྲ་བ་གཉིས་བཞག་ཚར་ན་རྟོག་པ་ལ་ཐ་དད་དུ་ཁྱེར་བ་ཆགས་འགྲོ་རེད། རྟོག་པ་ལ་ཐ་དད་དུ་ཁྱེར་ཟིན་ན་ཁོ་ག་རེ་ཐ་དད་ཆགས་འགྲོ་རེད། གནད་འགག་དེ་རེད་འདུག་བ། ད་མཚན་ཉིད་གཉིས་ལ་མཚོན་བྱ་གཅིག་བཞག་ཡོད་ལབ་ན་མཚན་ཉིད་གཉིས་ལ་མཚོན་བྱ་གཅིག་བཞག་མེད་པར་ཐལ། མཚན་ཉིད་གཉིས་ལ་མཚོན་བྱ་གཅིག་བཞག་པ་ཡིན་ན་མཚོན་བྱ་གཅིག་དེ་རེད་བ། ཨ་ནི་ཐ་དད་འགྱུར་འགྲོ་བའི་ཕྱིར་ལབ་པ་རེད། མཚོན་བྱ་གཅིག་དེ་ཐ་དད་དུ་འགྱུར་འགྲོ་བའི་ཕྱིར། ཐ་དད་དུ་འགྱུར་འགྲོ་བ་ཡིན་པར་ཐལ། ཁོ་ལ་ཡང་དོན་མི་འདྲ་བ་གཉིས་ཆགས་ཚར་བའི་ཕྱིར། རྟོག་པ་ལ་དོན་མི་འདྲ་བ་གཉིས་ཆགས་ཡོད་ཟེར་ན་རེད་བ། ཨ་ནི་ཁོ་ཐ་དད་ཡིན་དགོས་ཀྱི་རེད། དེ་ལྟར་དགོས་པ་ཡིན་པ་དང་ཡིན་པར་ཐལ། ཨ་ནི་དེ་ཡང་རང་རྒྱལ་རྣམས་ལ་བཀའ་དྲིན་ལྷག་པ་དང་ཆེ་བ་རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ཡིན་པ་དང་དེ་ཉིད་མཛད་པའི་དོན་གཉེར་ཡིད་ཀྱི་མུན་སེལ་ལས། ཆོས་གང་ཞིག་རྟོག་པ་ལ་ཐ་དད་དུ་ཁྱེར་བ་དུ་མའི་མཚན་ཉིད་མ་རེད་པས། ཆོས་གང་ཞིག་རྟོག་པ་ལ་ཐ་དད་དུ་ཁྱེར་བ་དུ་མའི་མཚན་ཉིད། གཅིག་ལས་མང་བ་དུ་མའི་མཚན་ཉིད། ཆོས་གང་ཞིག་རྟོག་པ་ལ་ཐ་དད་དུ་ཁྱེར་བ་ཐ་དད་ཀྱི་མཚན་ཉིད་ར་ག་རེ། ཅི་ཡོད་རེད་ད་དེ། ང་ཚོའི་གི་ཨ་ནི་བསྡུས་གྲྭ་ནས་རྒྱག་སྟངས་དང་ཏོག་ཙམ་འདྲ་གི་མ་རེད། ཨ་ནི་རྗེ་རིན་པོ་ཆེ་གི་ཡ་དོན་གཉེར་ཡིད་ཀྱི་མུན་སེལ་གྱི་ཡོད། སྡེ་བདུན་ལ་འཇུག་པའི་སྒོ་དོན་གཉེར་ཡིད་ཀྱི་མུན་སེལ་ཟེར་འོ་དེ། ཁྱོད་རང་ཚོ་འདི་ཏོག་ཙམ་ཀློག་དགོས་ན་ཡག་པོ་ཡོད་རེད་དེ་ཡིན་ནའི། ལྡེ་མིག་དྲུག་པ་ནས་འདུག་བ། ལྡེ་མིག་དྲུག་པ་ནས་འདུག་བ་དེ། ལྡེ་མིག་དྲུག་པ་ནས། འདི་ནང་ལོགས་ལ་ཨ་ནི་མཚན་ཉིད་དེ་ཚོ་ཁྱད་མཚར་དེ་འདྲ་བཞག་ཡོད་རེད། ད་དཔེ་ཆ་དང་པོ་ལྟ་དུས་ལ་འདི་ཚོ་ཡར་ཀློག་ཟིན་ནས་རྟགས་གསལ་བཏང་ན་འགྲིག་གི་རེད་བ། འོ་དེ་འདུག་དེ་འདུག་ཤོག་གྲངས་110ནས་འདུག་ཤོག་གྲངས་110ནང་ལོགས་ལ་མཚན་ཉིད་འདི་བཞག་འདུག་ད། གཅིག་གི་མཚན་ཉིད་ག་རེ་བཞག་འདུག་ཆོས་གང་ཞིག་རྟོག་པ་ལ་ཐ་དད་དུ་མི་འཆར་བ། ཨ་ནི་ཆོས་གང་ཞིག་རྟོག་པ་ལ་ཐ་དད་དུ་མི་འཆར་བ་དེ་གཅིག་གི་མཚན་ཉིད་རེད། ད་དུ་མའི་མཚན་ཉིད་ཆོས་གང་ཞིག་རྟོག་པ་ལ་ཐ་དད་དུ་འཆར། དུ་མ་གི་མཚན་ཉིད། དུ་མ་དུ་མ་ཟེར་ཡ་དེ་རེད་བ། ད་ང་ཚོ་ནམ་རྒྱུན་ཡང་ཁ་ཤས་ཀྱིས་གཅིག་ལས་མང་བ་དུ་མའི་མཚན་ཉིད་ལབ་འདི་རེད་བ། གཅིག་ལས་མང་བ་དེ་ལ་དུ་མ་ལབ་དགོས་རེད་བ། གཅིག་ལས་མང་བ་དུ་མའི་མཚན་ཉིད་ལབ་དེ་སྐད་ཆ་རེད་ད་ཡང་། ཆོས་ར་ནང་ལོགས་ལ་མང་ཆེ་བ་གཅིག་གིས་ལབ་བསྡད་ཀྱི་འདུག་བ། ཨ་ནི་དུ་མའི་མཚན་ཉིད་ག་རེ་རྒྱག་གཅིག་ལས་མང་བ་ཆོས་ཅན། ཨ་ནི་གཅིག་ལས་མང་བ་དུ་མའི་མཚན་ཉིད་ཡིན་པར་ཐལ་འདོད། ད་འདི་ནི་ག་རེ་རྒྱག་སོང་། ཆོས་གང་ཞིག་རྟོག་པ་ལ་ཐ་དད་དུ་འཆར་བ། ཨ་ནི་དུ་མ་གི་མཚན་ཉིད། གཅིག་གི་མཚན་ཉིད་ག་རེ་རྒྱག་སོང་། ཆོས་གང་ཞིག་རྟོག་པ་ལ་ཐ་དད་དུ་མི་འཆར་བ། ཨ་ནི་གཅིག་གི་མཚན་ཉིད་རོ། ད་ང་ཚོས་ན་གཅིག་དང་ཐ་དད་ཟེར་ཡ་དེ་རྟོག་པ་ལ་འཆར་སྟངས་སྒོ་ནས་ཁྱད་པར་ཕྱེ་དགོས་རེད། སོ་སོ་གི་རྟོག་པ་ལ་ཁོ་ཨ་ནི་ཁ་ཁ་བ་མཐོང་བ་ཡིན་མཁན་དེ་ཚོ་ལ་ག་རེ། ཐ་དད་ལབ་དགོས་རེད། དུ་མ་ལབ་དགོས་རེད། རྟོག་པ་ལ་ཐ་དད་དུ་འཆར་མེད་མཁན་དེ་ཚོ་ལ་ནི་ག་རེ་གཅིག་ལབ་དགོས་རེད་བ། བུམ་པ་ཟེར་འོང་དུས་རྟོག་པ་ལ་ཐ་དད་དུ་འཆར་གྱི་མི་འདུག་བ། ཀ་བ་ཟེར་འོང་དུས་རྟོག་པ་ལ་ཐ་དད་དུ་འཆར་མི་འདུག་བ། བུམ་པ་ཟེར་འོང་དུས་བུམ་པའི་དོན་སྤྱི་དེ་ཡང་རྟོག་པ་ལ་འཆར་གྱི་ཡོད་རེད། ཀ་བ་ཟེར་འོང་དུས་ཀ་བའི་དོན་སྤྱི་དེ་ཡང་སྒྲིབ་མ་དེ་འདྲ་གི་ཤིང་རིང་པོ་ཅིག་ཡང་བློ་ལ་འཆར་གྱི་ཡོད་རེད། བུམ་པ་ལབ་འོང་དུས་ནི་ག་རེ་ལྟོ་ལྡིར་བ་ཞལ་བཞུགས་པ་ཆུ་ཆེ་བ་དེ་འདྲའི་རྡོག་རྡོག་དེ་འདྲ་ཅིག་བློ་ལ་འཆར་ཡོང་གི་ཡོད་རེད། ཁོ་མ་གཏོགས་སོ་སོ་འཆར་མི་འདུག་ཨ། བཀྲ་ཤིས་ལབ་འོང་དུས་ཡང་བཀྲ་ཤིས་ཁོ་རང་གི་བཟོ་ལྟ་ག་འདྲ་དེ་ཡང་བློ་ལ་འཆར་ཡོང་གི་ཡོད་རེད། བཀྲ་ཤིས་དང་བློ་བཟང་ལབ་འོང་དུས་ཁོ་ཐ་དད་འཆར་ཡོང་གི་འདུག་ཨ། དཀར་པོ་གཉིས་ལབ་འོང་དུས་རྟོག་པ་ལ་ཐ་དད་དུ་འཆར་ཡོང་གི་འདུག་ཨ། འོ་དེ་རེད་ད། ཞེས་དང་མཚན་ཉིད་གཉིས་ལས་མཚོན་བྱ་གཅིག་བཞག་པ་ཡིན་ན། མཚན་ཉིད་གཉིས་ལས་མཚོན་བྱ་གཅིག་བཞག་ན་མི་འགྲིག་པར་ཐལ། བཞག་པ་ཡིན་ན་མཚོན་བྱ་གཅིག་དེ་རེད་བ། ཐ་དད་འགྱུར་འགྲོ་བའི་ཕྱིར་ལབ་པ་རེད། ཐ་དད་འགྱུར་འགྲོ་བ་ཡིན་པར་ཐལ། ཁོ་ལ་དོན་མི་འདྲ་བ་གཉིས་བཞག་ཚར་བ་གང་ཞིག་རྟོག་པ་ལ་དོན་མི་འདྲ་བ་གཉིས་ཆགས་སོང་ན་ཐ་དད་ཡིན་དགོས་པའི་ཕྱིར། དེ་ལྟར་དགོས་པ་ཡིན་པར་ཐལ། ཆོས་གང་ཞིག་རྟོག་པ་ལ་ཐ་དད་དུ་འཆར་བ་དེ་དུ་མའི་མཚན་ཉིད་ཡིན་པའི་ཕྱིར། ཡིན་པར་ཐལ། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། དེ་ཉིད་ཡིན་ཟེར་བའི་དོན་ཉིད་ཡིད་ཆེས་མི་གསལ་ལས། ཨ་ནི། གཅིག་གི་མཚན་ཉིད་ནི། ཆོས་གང་ཞིག་རྟོག་པ་ལ་ཐ་དད་དུ་མི་འཆར་བ། ཨ་ནི་དུ་མའི་མཚན་ཉིད། ཆོས་གང་ཞིག་རྟོག་པ་ལ་ཐ་དད་དུ་འཆར་བ། ཞེས་གསུངས་པའི་ཕྱིར་ཟེར་ནས། འོ་དེ་ཨ་ལས་དང་པོ་རྟགས་གསལ་གཅིག་དང་། རེད་བ། ད་ང་ཚོས་ཨ་ནི་མཚན་ཉིད་གཉིས་ལས་མཚོན་བྱ་གཅིག་བཞག་ཆོག་ལབ་ཟེར་ན་རེད་བ། མཚན་ཉིད་གཉིས་ལས་མཚོན་བྱ་གཅིག་བཞག་མི་ཆོག་པར་ཐལ། མཚན་ཉིད་གཉིས་སུ་འགྱུར་ན་མཚོན་བྱ་ཡང་གཉིས་སུ་འགྱུར་འགྲོ་བའི་ཕྱིར་ལབ་དགོས། དེ་ལྟར་འགྱུར་བ་ཡིན་པར་ཐལ། ཨ་ནི་ག་རེ། ཨ་ནི་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་དགོངས་པ་ཡིན་པའི་ཕྱིར། ས་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་ཚད་མ་རིགས་གཏེར་ལས། མཚན་ཉིད་གཉིས་ཀྱིས་འཇོག་ན་ནི། མཚོན་བྱ་དེ་ཡང་གཉིས་སུ་འགྱུར་ཟེར་ཡ། ཞེས་གསུངས་པའི་ཕྱིར་ཡ། ཨ་ནི་ཚད་མ་རིགས་གཏེར་ཡག་པོ་ཡོད་རེད་ད། ཚད་མ་རིགས་གཏེར་ཟེར་ཡ་དེ། ད་ཚད་མ་རིགས་གཏེར་དང་རྩ་བ་བཀོད་ཡོད་མཁན་དེ་གི་ཡང་འགྲེལ་པ། ཨ་ནི་རྒྱལ་ཚབ་རིན་པོ་ཆེ་གིས་གསུངས་ཀྱི་ཡོད་རེད། འདི་ཁྱོད་ཚོ་ལ་ཤོག་དེ་རག་སོང་ན་ཤོག་གྲངས་180་ནས་འདུག 180་ནས་འདུག་ཚད་མ་རིགས་གཏེར་རྣམ་བཤད་ལེགས་བཤད་སྙིང་པོ་ལབ་དགོས། རྩ་བ་རྩོམ་པ་པོ་དེ་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་བྱས། དེ་གི་འགྲེལ་པ་དེ་རྒྱལ་ཚབ་རིན་པོ་ཆེ། ང་ཚོས་ནི་རྒྱལ་ཚབ་རིན་པོ་ཆེ་གི་ད་ཚད་མ་གི་སྐོར་མང་པོ་ཞེ་པོ་ཅིག་བརྩམས་ཡོད་རེད་བ། ཨ་ནི། གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ་ལབ་འདུག་བ། དངོས་བསྟན་རིགས་པའི་དབང་ཕྱུག་རྒྱལ་ཚབ་རྗེ་ལབ་འདུག་བ། རྒྱལ་ཚབ་རྗེ་ལ་དངོས་བསྟན་རིགས་པའི་དབང་ཕྱུག་ལབ་དགོས་པ་ག་རེ་བྱས་རེད། ཨ་ནི་ཚད་མ་གི་སྐོར་ཞེ་པོ་ཅིག་བརྩམས་འདུག་བ། ཁོང་གིས་ཚུལ་གསུམ་རིག་པ་གི་ཐོག་ནས་ཡང་བསྟན་བཅོས་མང་པོ་ཞེ་པོ་ཅིག་བརྩམས་འདུག་བ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ་ལབ་འདུག་བ། རྒྱལ་བ་ཡབ་སྲས་གསུམ་ལ་ནི་གུས་པས་འདུད་ཟེར་ཡ། ཀ་ཀ་ལ་ང་ཚོ་ཡ་ཨ་ནི་བྱང་ཆུབ་འདྲ་པོ་སྐད་ཅིག་ལ་དེ་འདོན་གི་འདུག་གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ། དངོས་བསྟན་རིགས་པའི་དབང་ཕྱུག་རྒྱལ་ཚབ་རྗེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ་ལབ་གི་འདུག་བ། ཇི་ལྟར་ཨ་ནི་དངོས་བསྟན་རིགས་པའི་དབང་ཕྱུག་རྒྱལ་ཚབ་རྗེ་ལབ་དགོས། རྒྱལ་ཚབ་རིན་པོ་ཆེ་གིས་ཚད་མའི་སྐོར་ཞེ་པོ་བརྩམས་འདུག་ཚུལ་གསུམ་རིག་པ་གི་ཐོག་ནས་བསྟན་བཅོས་མང་པོ་བརྩམས་འདུག་འོ་ཡ། ད་ང་ཚོ་འདི་བློ་ཟིན་འདུག་ཡ། མཚན་ཉིད་གཉིས་ཀྱིས་འཇོག་ན་ནི། མཚོན་བྱ་དེ་ཡང་གཉིས་སུ་འགྱུར། མཚན་ཉིད་གཉིས་ཀྱིས་འཇོག་ན་ནི། མཚོན་བྱ་དེ་ཡང་གཉིས་སུ་འགྱུར་ཟེར། དེ་གི་ཚིག་འགྲེལ་དེ། མི་འཐད་པའི་ཆ་དགག་པ་ནི། མཚན་ཉིད་གཉིས་ཀྱིས་མཚོན་བྱ་གཅིག་འཇོག་པ་མི་འཐད་པར་ཐལ་ལབ་རེད། ཁོ་མཚན་ཉིད་གཉིས་ཀྱིས་མཚོན་བྱ་གཅིག་འཇོག་པ་མི་འཐད་པར་ཐལ། མི་སླུ་བ་དང་མ་ཤེས་དོན་གསལ་གཉིས་དོན་གཞན་མི་འདྲ་བ་སོ་སོར་སྣང་བས། མཚན་ཉིད་དེ་གཉིས་ཀྱིས་ཚད་མར་འཇོག་ན་ནི། བློ་མ་འཁྲུལ་བའི་ཚད་མ་གཞལ་རུང་གི་མཚོན་བྱ་དེ་ཡང་གཉིས་སུ་འགྱུར་དགོས་པའི་ཕྱིར། འོ་ཚིག་འགྲེལ། མཚན་ཉིད་གཉིས་ཀྱིས་འཇོག་ན་ནི། མཚོན་བྱ་དེ་ཡང་གཉིས་སུ་འགྱུར་ཟེར་ནས། འོ་ད་དེ་རེད། རེད་བ། འདི་ག་རེ་ལ་འཕྲོས་རེད་ལབ་པ་ཡིན་ན། རེད་བ། འདི་ག་རེ་ལ་འཕྲོས་རེད་ལབ་པ་ཡིན་ན། ཁ་ཅིག་ཅིག་གིས་ཚད་མ་ལ་མཚན་ཉིད་གཉིས་ཡོད་རེད། ཚད་མ་ལ་མཚན་ཉིད་གཉིས་ཡོད་རེད། རྣམ་འགྲེལ་རྩ་བ་ནང་ལོགས་ལ་རྣམ་འགྲེལ་ལེའུ་གཉིས་ཡོད་བ། རྣམ་འགྲེལ་ལེའུ་བཞི་ཡོད་བ། ཚད་གྲུབ་ལེའུ་ནས་ག་རེ་གསུངས་ཡོད་རེད། མགོ་ལ་དང་པོ་ཚད་མ་བསླུ་མེད་ཅན་ཤེས་པ་ལབ་ཡོད་རེད་བ། ཚད་མ་བསླུ་མེད་ཅན་ཤེས་པ་ལབ་འོང་དུས། བསླུ་བ་མེད་པའི་མི་བསླུ་བའི་ཤེས་པ་དེ་ཚད་མའི་མཚན་ཉིད་བཞག་འདུག་ལབ་དགོས་རེད། འོག་ཏུ་ལ་མར་ཟེར་ག་རེ་ཡོད་རེད། མ་ཤེས་དོན་གྱི་གསལ་བྱེད་ཀྱང་ཟེར་གྱི་ཡོད་རེད། མ་ཤེས། སྔར་མ་ཤེས་པ་དོན་གསར་དུ་ཤེས་མཁན། ད་ཨ་ནི། ཡ་གི་གང་ཡིན་གི་ལ་ཚད་མ་བསླུ་མེད་ཅན་ཤེས་པ་ལབ་འོང་དུས། བསླུ་བ་མེད་པའི་ཤེས་པ། མི་བསླུ་བའི་ཤེས་པ་དེ་ཚད་མའི་མཚན་ཉིད་བཞག་བཞག་ལབ་དགོས་རེད། འོག་ལ་མར་སླེབས་འོང་དུས། མ་ཤེས་དོན་གྱི་གསལ་བྱེད་ཀྱང་ལབ་འོང་དུས། སྔར་མ་ཤེས་པ་དོན་གསར་དུ་ཤེས་མཁན་གྱི་བློ་དེ་ཚད་མའི་མཚན་ཉིད་བཞག་འདུག་རྣམ་འགྲེལ་ལེའུ་གཉིས་པ་གི་ཚད་མའི་མཚན་ཉིད་གཉིས་བསྟན་བཞག་ལབ་དགོས་རེད་ཁ་ཅིག་གིས། འོ་ད་ཨ་ནི། ཡ་གི་ཚད་མ་བསླུ་མེད་ཅན་ཤེས་པ་ཞེས་པའི་སྐབས་སུ་མི་བསླུ་བའི་ཤེས་པ་ཚད་མའི་མཚན་ཉིད་བསྟན། མ་ཤེས་དོན་གྱི་གསལ་བྱེད་ཀྱང་ལབ་དེ་ཡ་དེ་སྔར་མ་ཤེས་པ་གསར་དུ་ཤེས་པའི་བློ་དེ་ཚད་མའི་མཚན་ཉིད་བསྟན་པ་ཡིན་ན་མི་འཐད་པར་ཐལ། ཨ་ནི། མཚན་ཉིད་གཉིས་ལ་མཚོན་བྱ་གཅིག་བཞག་ན་མི་འགྲིག་པས་ཞེས་ལབ་དགོས་རེད། མཚན་ཉིད་གཉིས་ལ་མཚོན་བྱ་གཅིག་འཇོག་པ་མི་འཐད་པར་ཐལ། མཚན་ཉིད་གཉིས་བཞག་ཚར་ན་ཨ་ནི་ག་རེ། རྟོག་པ་ལ་དོན་གཞན་མི་འདྲ་བ་གཉིས་སུ་ཁྱབ་པར་འགྱུར་བས། མཚོན་བྱ་དེ་ཡང་གཉིས་སུ་འགྱུར་དགོས་པའི་ཕྱིར་ཟེར་ནས། ད་རིགས་པ་དེ་རེད་ད། རིགས་པ། གནད་འགག་དེ་རེད། ཁོ་ག་རེ་ཟེར། གཅིག་དང་ཐ་དད་ཟེར་བ་དེ། གཅིག་དང་ཐ་དད་ཟེར་བ་དེ་ག་རེ་གིས་ཐག་བཅད་དགོས་རེད། གཅིག་དང་ཐ་དད་རེད། མི་གཞན་དག་ལ་སྐད་ཆ་དྲི་དགོས་ཡ་ཡོད་མ་རེད་ད། སོ་སོ་གིས་ནི་རྟོག་པ་ལ་ར་ཐ་དད་དུ་ཁྱབ་དགོས་འདུག་ན་དེ་ད་རེད་རེད། སོ་སོ་རྟོག་པ་ལ་གཅིག་རང་མི་སྲིད། ག་གེ་ཁྱབ་མི་འདུག་དེ་གཅིག་རེད། མ་རེད། དེ་མི་གཞན་པ་ལ་སྐད་ཆ་དྲི་དགོས་ཡ་ཡོད་མ་རེད། དེ་ཐ་དད་རེད། ཐ་དད་རེད། གཅིག་རེད་ཟེར་ནས་རེད་བ། འོ་དེ་རེད། ཤེས་སོང་། ད་ལྟ་གནད་འགག་ཆེན་པོ་རེད་མི་འདུག་མཚན་ཉིད་གཉིས་ལ་མཚོན་བྱ་གཅིག་བཞག་ན་དཔེ་རྩ་ཆེན་རེད་འདུག་ད། མཚན་ཉིད་གཉིས་ལ་རེད་བ། མཚན་ཉིད་གཉིས་ལ་མཚོན་བྱ་གཅིག་བཞག་དེ་ན། ད་དེ་ཨ་ནི་དཔེ་ཨ་ནི་ཞི་བ་ཆགས་འགྲོ་ཡི་འདུག་ད། ཁོ་ཨ་ནི་མཚན་ཉིད་མི་འདྲ་བ་གཉིས་བཞག་ཚར་ན་རེད་བ། དོན་གཞན་མི་འདྲ་གཉིས་ཆགས་འོང་རེད་བ། དེ་དོན་གཞན་མི་འདྲ་བ་གཉིས་ཆགས་འོང་དུས་མཚོན་བྱ་གཅིག་དེ་ཐ་དད་ཆགས་འགྲོ། མཚན་ཉིད་གཉིས་ཀྱི་ཨ་ནི་ཁོ་མཚོན་བྱ་གཅིག་འཇོག་པ་མི་འཐད་པར་ཐལ། མི་བསླུ་བ་དང་མ་ཤེས་དོན་གསལ་གཉིས་དོན་གཞན་མི་འདྲ་བ་སོ་སོར་སྣང་ནས་ལབ་འདུག་བ། བསླུ་བ་མེད་པའི་ཤེས་པ་མི་བསླུ་བའི་ཤེས་པ་ཟེར་བ་རྟོག་པ་ལ་གཅིག་ཆགས་ཡོད་རེད། རེད་བ། མ་ཤེས་དོན་གསལ་ལབ་འོང་དུས་དེ་ཨ་ནི་རྟོག་པ་ལ་དོན་དག་མི་འདྲ་བ་གཅིག་ཆགས་ཡོང་གི་རེད། དེ་གཉིས་ཚད་མའི་མཚན་ཉིད་བཞག་ཡོད་དོ། ཚད་མ་རྟོག་པ་ལ་ཐ་དད་དུ་ཆགས་འགྲོ་རེད། ཚད་མ་རྟོག་པ་ལ་ཐ་དད་དུ་ཆགས་སོང་ན་ཚད་མ་ཐ་དད་དུ་འགྱུར་འགྲོ་གི་རེད་ད། འོ་དེ་རེད། གནད་འགག་དེ་རེད་འདུག་ཨ་ནི་ཁོ་མཚན་ཉིད་གཉིས་ལ་མཚོན་བྱ་གཅིག་བཞག་པ་མི་འཐད་པའི་རྒྱུ་མཚན་དེ། འོ་དེ་གསལ་པོ་འདུག་མི་འཐད་པའི་ཆ་དགག་པ་ནི། མཚན་ཉིད་གཉིས་ཀྱི་མཚོན་བྱ་གཅིག་འཇོག་པ་མི་འཐད་པར་ཐལ། མི་བསླུ་བ་དང་མ་ཤེས་དོན་གསལ་གཉིས་དོན་གཞན་མི་འདྲ་བ་སོ་སོར་སྣང་བས། མཚན་ཉིད་དེ་གཉིས་ཀྱི་ཚད་མ་འཇོག་ན། བློ་མ་འཁྲུལ་བའི་ཚད་མ་གཞལ་རུང་གི་མཚོན་བྱ་དེ་ཡང་གཉིས་སུ་འགྱུར་དགོས་པའི་ཕྱིར་ཟེར་ནས། འོ་དེ་གསལ་པོ་འདུག་ཡ། ཨ་ནི་འདི་ངས་པར་བརྒྱབ་ནས་བཏང་རོགས། ང་ཚོ་ཚོ། ཁྱོད་རང་འདི་ཁྱེད་དཔེ་ཆ་འདི་ཨོ་ར་ལྟ་ན་ཡག་པོ་ཡོད་རེད། དཔེ་ཆ་འདི་ཨོ་ར་ལྟ་ན་ཚད་མ་རིགས་གཏེར་དཔེ་ཚིག་བློ་ལ་འཇུག་བདེ་པོ་དེ་ནི་མང་པོ་བློ་ལ་ཟིན་ཡ་ཡོད་རེད། ང་ཚད་མ་རིགས་གཏེར་ནང་ལོགས་ནས། ཚིག་ཉུང་ཉུང་དེ་འདྲ་ར་དོན་དག་ཨ་ནི་གསལ་པོ་དེ་འདྲ་ཧ་གོ་འགྲོ་གི་དེ་འདྲ་མང་པོ་ཡོད་རེད་འདུག་འོ་དེ་འདྲའི་སྐོར་བློ་ལ་ཟིན་ཐུབ་ན་ཡག་པོ་ཡོད་རེད་བ། འོ་དེ་གཅིག་བྱས་ད། ད་དེ་ནས་ནི་འོག་ཏུ་ལ་མར་འགྲོ་དགོས་རེད་བ། ད་ང་ཚོ་ཁ་སང་དངོས་འགལ་དང་ལྐོག་གྱུར་གཉིས་འགལ་བ་ཡིན་ལབ་གི་རེད་ཟེར་བ། པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་གཞི་བཞག་བྱས་ན། བློ་གསལ་གླིང་ཆོས་ར་ནང་ལོགས་ལ་དངོས་འགལ་དང་ལྐོག་གྱུར་གཉིས་འགལ་བ་ཡིན་ལབ་ཡོང་གི་རེད་ཆ་ཚང་གི། ཡང་ཨ་ནི་གཞན་པ་གྲྭ་ཚང་གཞན་པ་དེ་འདྲ་ནང་འགྲོ་ཡོད་དོ་དོན་གཅིག་ཡིན་ལབ་ཡོང་གི་རེད་ཁོ་ཚོ། དོན་གཅིག་ཡིན་ལབ་ཡོང་གི་རེད། ག་རེ་ལབ་འོང་དུས་གང་ཟག་གང་ཡང་རུང་བ་ཅིག་ལ་དངོས་འགལ་ན་དངོས་འགལ་ཡིན་པས་ཁྱབ། གང་ཟག་གང་ཡང་རུང་བ་ཅིག་ལ་ལྐོག་གྱུར་ན་ལྐོག་གྱུར་ཡིན་པས་ཁྱབ་ལ་འགྲོ་དེ་ར་ཁོ་ཚོ། དེ་ལ་ནི་དོན་གཅིག་ཆགས་འགྲོ་གི་རེད། ཨ་ནི་ལ་རྒྱ་ལོ་གི་མེ་དེ་ཆོས་ཅན་དངོས་འགལ་ཡིན་པ་དང་འདོད། ལྐོག་གྱུར་ཡིན་པ་དང་འདོད་ལབ་ཡོང་གི་རེད་བ། ད་ང་ཚོས་ཡང་ནི་གང་ཟག་གང་ཡང་རུང་བ་ཅིག་ལ་དངོས་འགལ་ན་དངོས་འགལ་ཡིན་པས་ཁྱབ་གི་མ་རེད། གང་ཟག་གང་ཡང་རུང་བ་ཅིག་ལ་ལྐོག་གྱུར་ན་ལྐོག་གྱུར་ཡིན་པས་ཁྱབ་གི་མ་རེད་ལབ་རེད་བ། རེད་བ། ད་ལྐོག་གྱུར་ཡིན་མིན་ག་རེ་བལྟ་དགོས་རེད་ལབ་འོང་དུས། ལྐོག་གྱུར་མངོན་གྱུར་ཡོད་མེད་དེ་སྤྱིར་བཏང་གི་སོ་སོ་སྐྱེ་བོ་གིས་མངོན་སུམ་དུ་རྟོགས་མ་རྟོགས་བལྟ་དགོས་ཀྱི་རེད་ལབ་འདི་རེད་བ། སྤྱིར་བཏང་སོ་སྐྱེ་ལ་ཨ་ནི་མངོན་གྱུར་ཡིན་པ་བལྟ་དགོས་ཀྱི་རེད། སོ་སྐྱེ་གང་ཡང་རུང་བ་ཅིག་ལ་མངོན་གྱུར་ཡིན་ན་སོ་སྐྱེ་ལ་མངོན་གྱུར་ཡིན་པས་ཁྱབ་ཀྱི་མ་རེད། རེད་བ། སོ་སྐྱེ་གང་ཡང་རུང་བ་གཅིག་ལ་མངོན་གྱུར་ན་སོ་སྐྱེ་ལ་མངོན་གྱུར་ཡིན་པས་ཁྱབ་རེད་ད་དེ། སོ་སྐྱེ་གང་ཡང་རུང་བ་གཅིག་ལ་མངོན་གྱུར་ཡོད་ན་ཨ་ནི་ག་རེ། སོ་སྐྱེ་ལ་མངོན་གྱུར་ཡིན་པས་ཁྱབ་རེད། ག་རེ་ལབ་ན། སོ་སྐྱེ་གང་ཡང་རུང་བ་གཅིག་གིས་མངོན་སུམ་ཚད་མས་རྟོགས་ན་སོ་སྐྱེ་མངོན་སུམ་ཚད་མས་རྟོགས་པས་ཁྱབ་རེད་བ་ད་དེ། རེད་བ། ད་སོ་སྐྱེ་གང་ཡང་རུང་བ་གཅིག་ལ་ལྐོག་གྱུར་ཡོད་ན་སོ་སྐྱེ་ལ་ལྐོག་གྱུར་ཡིན་པས་ཁྱབ་ཀྱི་མ་རེད། རེད་བ། ཨ་ནི་ལ་བརྒྱ་ལོགས་ཀྱི་མེ་དེ་ཆོས་ཅན་ལ། ཨ་ནི་ལ་བརྒྱ་གི་མེ་དེ་ཆོས་ཅན། ལྐོག་གྱུར་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། སོ་སྐྱེ་ལ་ལྐོག་གྱུར་ཡིན་པའི་ཕྱིར་ཟེར་ན་རྟགས་མ་གྲུབ། སོ་སྐྱེ་ལ་ལྐོག་གྱུར་ཡིན་པར་ཐལ། སོ་སྐྱེ་གང་ཡང་རུང་བ་གཅིག་ལ་ལྐོག་གྱུར་ཡིན་པའི་ཕྱིར་ན་ཁྱབ་པ་མ་བྱུང་ལབ་ཀྱི་རེད་བ། འོ་དེ་རེད། ད་སོ་སྐྱེ་གང་ཡང་རུང་བ་གཅིག་ལ་ལྐོག་གྱུར་ན་སོ་སྐྱེ་ལ་ལྐོག་གྱུར་ཡིན་པས་མ་ཁྱབ་པར་ཐལ། མ་ཁྱབ། ཨ་ནི་སོ་སྐྱེ་ལ་ལྐོག་གྱུར་ཡིན་ན་སོ་སོ་སྐྱེ་བོ་མཐའ་དག་ལ་ལྐོག་གྱུར་ཡིན་མཁན་གྱི་དགོས་པར་ཐལ་ལ་བཏང་གི་རེད་བ། ད་དེ་དགོས་ལབ་དགོས་འདྲ་ཐུག་གི་མ་རེད་བས། ཨེ་རེད། སོ་སྐྱེ་ལ་ལྐོག་གྱུར་ན་སོ་སོ་སྐྱེ་བོ་མཐའ་དག་ལ་ལྐོག་གྱུར་ཡིན་དགོས་པར་ཐལ། འོ་དེ་དགོས། དེ་དགོས་ན་ཁ་སང་ཆོས་ཅན་ག་རེ་འཕེན། སོ་སྐྱེ་ལ་ལྐོག་གྱུར་ཡིན་ན། སོ་སྐྱེ་སྐྱེ་བོ་མཐའ་དག་ལ་ལྐོག་གྱུར་ཡིན་དགོས་པར་ཐལ། དགོས། དགོས་ན་ཡང་སྐྱེ་བ་སྔ་ཕྱི་ཡོད་པ་དེ་ཆོས་ཅན་ལ་ཡིན་པ། སྐྱེ་བ་སྔ་མ་ཡོད་པ། སྐྱེ་བ་ཕྱི་མ་ཡོད་པ། ཡང་སྐྱེ་བ་སྔ་ཕྱི་ཡོད་པ་དེ་ཆོས་ཅན། སོ་སོ་སྐྱེ་བོ་མཐའ་དག་ལ་ལྐོག་གྱུར་ཡིན་པར་ཐལ། ཡིན་པར་ཐལ། སོ་སྐྱེ་ལ་ལྐོག་གྱུར་ཡིན་པའི་ཕྱིར། སོ་སྐྱེ་ལ་ལྐོག་གྱུར་ཡིན་པར་ཐལ། ལྐོག་གྱུར་ཡིན་པའི་ཕྱིར་ལབ་ཀྱི་རེད་ད། སོ་སྐྱེ་ལ་ལྐོག་གྱུར་ཡིན་པར་ཐལ། ལྐོག་གྱུར་ཡིན་པའི་ཕྱིར། ལྐོག་གྱུར་ཡིན་པར་ཐལ་ག་རེ། རྟགས་ཡང་དག་ལ་བརྟེན་ནས་རྟོགས་པར་བྱ་བ་ཡིན་པའི་ཕྱིར་ཡ། སྐྱེ་བ་སྔ་ཕྱི་ཡོད་པ་དེ་རྟགས་ལ་བརྟེན་ནས་སྒྲུབ་དགོས་ན་མ་གཏོགས། མངོན་སུམ་ཚད་མས་མཐོང་ཐུབ་ཀྱི་མི་འདུག་ཨ། མངོན་སུམ་ཚད་མས་མཐོང་ཐུབ་ཀྱི་མི་འདུག་འོ་དེ་རེད་ཡ། སྐྱེ་བ་སྔ་ཕྱི་ཡོད་པ་དེ་ཆོས་ཅན། སོ་སྐྱེ་ལ་ལྐོག་གྱུར་ཡིན་པར་ཐལ། ལྐོག་གྱུར་ཡིན་པའི་ཕྱིར། ལྐོག་གྱུར་ཡིན་པར་ཐལ། རྟགས་ཡང་དག་ལ་བརྟེན་ནས་རྟོགས་པར་བྱ་བ་ཡིན་པའི་ཕྱིར། ཁྱབ་པ་དེ་ལྐོག་གྱུར་གྱི་མཚན་ཉིད་ཡིན་པའི་ཕྱིར་ལབ་ཀྱི་རེད་བ། འོ་ད་རྟགས་གསལ་དེ་འདྲ་ཅིག་བཏང་འདུག་སྐྱེ་བ་སྔ་ཕྱི་ཡོད་པ་དེ་ཆོས་ཅན། སོ་སོ་སྐྱེ་བོ་མཐའ་དག་ལ་ལྐོག་གྱུར་ཡིན་ལབ་ཟེར་ན་རེད་བ། སོ་སོ་སྐྱེ་བོ་མཐའ་དག་ལ་ལྐོག་གྱུར་མ་ཡིན་པར་ཐལ། ཨ་ནི། སྐྱེ་བ་སྔ་མ་རེད་བ། སྐྱེ་བ་སྔ་མ་དྲན་པའི་མངོན་ཤེས་རྒྱུད་ལ་ལྡན་པའི་སོ་སྐྱེ་བོ་ཡོད་རེད་བ། སྐྱེ་བ་སྔ་མ་དྲན་པའི་མངོན་ཤེས་རྒྱུད་ལ་ལྡན་པའི་སོ་སྐྱེ་དེ་ལ་ལྐོག་གྱུར་མ་ཡིན་པའི་ཕྱིར། སྐྱེ་བ་སྔ་མ་དྲན་པའི་མངོན་ཤེས་རྒྱུད་ལ་ལྡན་པའི་སོ་སྐྱེ་ལ་ལྐོག་གྱུར་མ་ཡིན་པར་ཐལ། སྐྱེ་བ་སྔ་མ་དྲན་པའི་སོ་སྐྱེ་དེ་གིས་སྐྱེ་བ་སྔ་མ་ཡོད་པ་མངོན་སུམ་ཚད་མས་རྟོགས་པའི་ཕྱིར་ལབ་དགོས་ད། རྟོགས་པར་ཐལ། སྐྱེ་བ་སྔ་མ་དྲན་པའི་མངོན་ཤེས་ཀྱིས་རྟོགས་པའི་ཕྱིར། སྐྱེ་བ་སྔ་མ་དྲན་པའི་མངོན་ཤེས་ཀྱིས་རྟོགས་ན་མངོན་སུམ་ཚད་མས་རྟོགས་དགོས་ཀྱི་རེད་ད། དགོས་པ་ཡིན་པར་ཐལ། ག་རེ། སྐྱེ་བ་སྔ་མ་དྲན་པའི་མངོན་ཤེས་དེ་མངོན་སུམ་ཡིན་པའི་ཕྱིར་ཡ། འོ་ད་དེ་འདྲ་བྱས་ནས་རིགས་པ་བཏང་ཡོང་འདུག་རེད་བ། འོ་ཡ། འོ་དེ་འདྲ་ཅིག་བྱས། ད་དེ་ནས་ནི་མ་ཏོག་ཙམ་ཅིག་ཀློག་ན། ད་གཞི་གྲུབ་ཀྱི་མཚན་ཉིད་ག་རེ་བྱ། འོ་ཚད་མས་གྲུབ་པ་གཞི་གྲུབ་ཀྱི་མཚན་ཉིད་བྱས། ཡོད་པའི་མཚན་ཉིད་ག་རེ་བྱ། ཚད་མས་དམིགས་པ་ཆོས་ཅན། ཡོད་པའི་མཚན་ཉིད་ཡིན་པར་ཐལ། ཤེས་བྱའི་མཚན་ཉིད་ག་རེ་བྱ། བློ་ཡུལ་དུ་བྱ་རུང་དེ་ཆོས་ཅན། ཤེས་བྱའི་མཚན་ཉིད་ཡིན་པར་ཐལ། བྱ་བྱེད་མཚན་ཉིད་ག་རེ་བྱ། ཚད་མས་རྟོགས་པར་བྱ་བ་ཆོས་ཅན། བྱ་བྱེད་མཚན་ཉིད་ཡིན་པར་ཐལ། ཡང་ཆོས་ཀྱི་མཚན་ཉིད་ག་རེ་བྱ། འོ་རང་གི་ངོ་བོ་འཛིན་པ་ཆོས་ཅན། ཆོས་ཀྱི་མཚན་ཉིད་ཡིན་པར་ཐལ། འོ་དེ་རེད་ཡ། ད་ལྟ་ཨ་ནི། ཚད་མས་གྲུབ་པ་གཞི་གྲུབ་ཀྱི་མཚན་ཉིད། གཞི་གྲུབ་དང་དོན་གཅིག་པ་ག་ཚོད་འདུག་གཞི་གྲུབ་དང་དོན་གཅིག་པ་བཞི། འོ་གཞི་གྲུབ་དང་དོན་གཅིག་པ་བཞི་རེད་བ། ཚད་མས་གྲུབ་པ་གཞི་གྲུབ་ཀྱི་མཚན་ཉིད་མ་ཡིན་པར་ཐལ། ད་ལྟ་བསྡུས་གྲྭ་ནང་དུ། ད་ལྟ་ང་ཚོ་གི་ལྟ་བསྡད་པ་བསྡུས་གྲྭ་ནང་དུ། ཡང་གཞི་གྲུབ་དང་དོན་གཅིག་པ་ག་ཚོད་བགྲངས་ཡོད། འོ་བཞི་བགྲངས་ཡོད། བཞི་དེ་ག་རེ་འདུག་ཡོད་པ། ཤེས་བྱ། གཞལ་བྱ། ཆོས་བཅས་རེད་བ། འོ་ད་དེ་བཞི་གཞི་གྲུབ་དང་དོན་གཅིག་པ་ཡིན་ལབ་ཀྱི་རེད། ད་གཞི་གྲུབ་དང་དོན་གཅིག་པ་ཨ་ནི་བཞི་བགྲངས་ཡོད་ཟེར་བ། འོ་དེ་རེད། ད་དེ་དག་ལ་དབྱེ་ན་རྟག་མི་རྟག་སོགས་དུ་མ་ཡོད་རེད་བ། དཔེར་ན་ཨ་ནི་ཤེས་བྱ་ལ་དབྱེ་ན་རྟག་པ་དང་མི་རྟག་པ་གཉིས་ཡོད་ལབ་ན་འགྲིག་གི་ཡོད་རེད། གཞི་གྲུབ་ལ་དབྱེ་ན་རྟག་མི་རྟག་གཉིས་ཡོད། ཡོད་པ་ལ་དབྱེ་ན་རྟག་མི་རྟག་གཉིས་ཡོད་ལབ་ཆོག་གི་རེད། དེ་དག་ལ་ཟེར་འོང་དུས་རེད་བ། དེ་དག་ལ་ཟེར་འོང་དུས། ད་རྟག་མི་རྟག་སོགས་དུ་མ་ཡོད་ཞེས་པའི་སོགས་སྒྲ་ནང་དུ་ག་རེ་ཡོད། རྟག་མི་རྟག་འདུས་བྱས་འདུས་མ་བྱས། དངོས་པོ་དངོས་མེད། དོན་དམ་བདེན་པ་ཁོ། རེད། ད་ཤེས་བྱ་ལ་དབྱེ་ན་རྟག་མི་རྟག་གཉིས་ཡོད། ཡང་ན་གཅིག་དང་ཐ་དད་གཉིས་ཡོད། ཡང་ན་ཨ་ནི་ག་རེ་ཀུན་རྫོབ་བདེན་པ་དོན་དམ་བདེན་པ་གཉིས་ཡོད། ཡང་ན་འདུས་བྱས་དང་འདུས་མ་བྱས་ཀྱི་ཆོས་གཉིས་ཡོད། ཡང་ན་དངོས་པོ་དང་དངོས་མེད་ཀྱི་ཆོས་གཉིས་ཡོད་ལབ་ཀྱི་རེད། དངོས་པོ་དང་དངོས་མེད་གཉིས་ཡོད་ལབ་ན་ཡང་ཏོག་ཙམ་མི་འགྲིག་རེད་བ། དངོས་མེད་དེ་ཤེས་བྱ་གི་དབྱེ་བ་ཡིན་ལབ་ན་རེད་བ། ཨ་ནི་དངོས་མེད་ཡིན་ན་ཤེས་བྱ་ཡིན་པས་ཁྱབ་ཐལ་ལབ་སོང་ན། ཁྱབ་ཀྱི་མ་རེད་བ། ཨ་ནི་དངོས་པོ་དང་དངོས་མེད་གཉིས་ཆོས་ཅན། ཤེས་བྱ་གི་དབྱེ་བ་མ་ཡིན་པར་ཐལ། ཁྱོད་གཉིས་གང་རུང་ན་ཤེས་བྱ་ཡིན་པས་མ་ཁྱབ་སྟེ་ཟེར། ཡ་ཨ་ནི་ཁོ་དངོས་མེད་དེ་ཤེས་བྱ་གི་དབྱེ་བ་བཞག་ཚར་ན་དངོས་མེད་ཡིན་ན་ཤེས་བྱ་ཡིན་པས་ཁྱབ་པ་མི་དགོས་པར་ཐལ། བདག་མེད་དེ་ཡང་ཤེས་བྱ་གི་དབྱེ་བ་ཡིན་པར་ཐལ། བདག་མེད་དེ་ཤེས་བྱ་གི་དབྱེ་བ་ཡིན་ཟེར་ན་འགྲིག་པར་ཐལ། ཡ་དངོས་པོ་དང་བདག་མེད་གཉིས་ཆོས་ཅན་ཟེར་བ། ཤེས་བྱ་གི་དབྱེ་བ་ཡིན་པར་ཐལ། མ་ཡིན་ཏེ། ཤེས་བྱ་ཁོ་ལ་ཁྱབ་ཆེ་བའི་ཕྱིར་ལབ་དགོས་རེད་བ། ག་ཟེ་བདག་མེད་དེ་ཤེས་བྱ་ལ་ཁྱབ་ཆེ་བའི་ཕྱིར། རེད་བ། ཨ་ནི་དབྱེ་གཞི་དང་དབྱེ་བ་གཉིས་ནང་ནས་རེད་བ། དབྱེ་གཞི་དེ་གི་ཁྱབ་ཆེ་བ་ཅིག་དགོས་རེད་བ། ཁྱབ་ཆེ་བ་ཅིག་དགོས་མ་རེད་བས། རེད། ཨ་ནི་ཁོ་དབྱེ་བ་དེ་ཡིན་ན་དབྱེ་གཞི་དེ་ཡིན་པས་ཁྱབ་པ་ཡང་དགོས་མ་རེད་བས། དབྱེ་གཞི་དེ་ཡིན་ན་རེད་བ། ད་དབྱེ་གཞི་དེ་ལ་དབྱེ་བ་གཉིས་མར་བཀྲམ་ཡོང་གི་རེད་བ། དབྱེ་བ་གཉིས་པོ་གང་རུང་ཡིན་ན་དབྱེ་གཞི་དེ་ཡིན་པས་ཡང་ཁྱབ་པ་དགོས་ཀྱི་མ་རེད་བས། འོ་ད་ཁྱབ་པ་མི་དགོས། ཁྱབ་པ་མི་དགོས་ན་ཨ་ནི་ད་ལྟ་ཨ་ནི་དབྱེ་བ་ཡིན་མིན་ག་རེ་བལྟ་གི་རེད། དབྱེ་གཞི་དེ་གི་དབྱེ་བ་ཡིན་མིན་ག་རེ་བལྟ་གི་རེད་ད། དངོས་མེད་ཆོས་ཅན། ཤེས་བྱ་གི་དབྱེ་བ་ཡིན་པར་ཐལ། ཤེས་བྱ་གི་དབྱེ་བ་ཡིན་ཏེ། ཤེས་བྱ་གི་ངོ་བོའི་སྒོ་ནས་དབྱེ་བ་མ་ཡིན་པར་ཐལ། དངོས་མེད་ཡིན་ན་ཤེས་བྱ་གི་ངོ་བོ་ཡིན་པས་མ་ཁྱབ་པའི་ཕྱིར། ཨ་ནི་ངོ་བོའི་སྒོ་ནས་དབྱེ་བ་ཡིན་ཏེ། དངོས་པོ་དང་དངོས་མེད་ཀྱི་ཆོས་གཉིས་ལ་ག་ན་འགྲིག་གི་རེད་བ། ཤེས་བྱ་ལ་དབྱེ་ན་དངོས་པོ་དང་དངོས་མེད་ཀྱི་ཆོས་གཉིས། འདུས་བྱས་དང་འདུས་མ་བྱས་ཀྱི་ཆོས་གཉིས་ལ་ན་འགྲིག་དངོས་མེད་དེ་ཤེས་བྱ་གི་དབྱེ་བ་ཡིན་ལབ་ན་ཡང་ཏེས། ཧ་ཅང་ཏེས་སྦོམ་འགྲོ་གི་ཡོད་རེད། དངོས་པོ་དང་ཡོད་པར་གྱུར་པའི་དངོས་མེད་གཉིས་ཀྱང་། ཡོད་པར་གྱུར་པའི་དངོས་མེད། རེད་རེད། ད་ཡོད་པར་གྱུར་པའི་དངོས་མེད་ཟེར་ནས་དེ་འདྲའི་ཚིག་མང་པོ་ལབ་ནས་དགོས་ཀྱི་འདུག་ཨ་ནི་དངོས་པོ་དང་དངོས་མེད་ཀྱི་ཆོས་གཉིས་ལབ་དང་འགྲིག་རེད་བ། ཤེས་བྱ་ལ་དབྱེ་ན་དངོས་པོ་དང་དངོས་མེད་ཀྱི་ཆོས་གཉིས། འདུས་བྱས་དང་འདུས་མ་བྱས་ཀྱི་ཆོས་གཉིས། རང་མཚན་དང་སྤྱི་མཚན་གཉིས་རེད་བ། ཀུན་རྫོབ་བདེན་པ་དོན་དམ་བདེན་པ་གཉིས་ལབ་ན་འགྲིག་རེད་ད། རེད་བ། ཨོ་དེ་བྱས་ཡ། ད་ལྟ་ཨ་ནི་རྟག་མི་རྟག་སོགས་དུ་མ་ཡོད་ལབ་སོང་བ། སོགས་སྒྲ་ནང་ལོགས་ལ་ག་རེ་ག་རེ་ཡོད་ལབ་སོང་ན། ཨ་ནི་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས། ཤེས་བྱ་ལ་དབྱེ་ན་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས། ཤེས་བྱ་ལ་དབྱེ་ན་རང་མཚན་དང་སྤྱི་མཚན་གཉིས། ཤེས་བྱ་ལ་དབྱེ་ན་དངོས་པོ་དང་དངོས་མེད་ཀྱི་ཆོས་གཉིས། ཤེས་བྱ་ལ་དབྱེ་ན་འདུས་བྱས་དང་འདུས་མ་བྱས་ཀྱི་ཆོས་གཉིས། འོ་ད་ལྟོས་ག་རེ་བཞག་བཞག་རེད་ལབ་དགོས་རེད། རྟག་མི་རྟག་སོགས་དུ་མ་ཡོད་ཟེར་ཡ་དེ་རེད་བ། ཨ་ནི་སྐད་ཅིག་མ། ད་མི་རྟག་པའི་མཚན་ཉིད་ག་རེ་བཞག་སྐད་ཅིག་མ། སྐད་ཅིག་མ་མི་རྟག་པའི་མཚན་ཉིད་རེད། ཁོ་སྐད་ཅིག་མ་ཟེར་ཡ་དེ་རེད་བ། སྐད་ཅིག་སྐད་ཅིག་གིས་ཁོ་འགྱུར་བ་འགྲོ་དེ་གི་དེ་མི་རྟག་པ་ལ་འོ་དེ་རེད། ཁོ་མི་རྟག་པ་ཟེར་ཡ་དེ། མི་རྟག་པ་ཟེར་བ་འདི་ཁོ་སྐད་ཅིག་སྐད་ཅིག་གིས་ཨ་ནི་འགྱུར་བ་འགྲོ་བའི་ཆོས་ཅིག་ལ་ག་ལབ་དགོས་རེད། མི་རྟག་པ། མི་རྟག་པ་ལབ་དགོས་རེད། དངོས་པོ་ཟེར་བ་འདི་དོན་བྱེད་ནུས་པ། དོན་བྱེད་ནུས་པ་ཟེར་བ་འདི་ད་ཁོ་ཨ་ནི་དངོས་པོ་ག་འདྲ་ཅིག་ཡིན་ན་ཡང་དོན་རེ་རེ་བྱེད་དགོས་ཀྱི་ཡོད་རེད་ད། དོན་རེ་རེ་བྱེད་དགོས་ཀྱི་ཡོད་རེད། དངོས་པོ་ག་འདྲ་ཅིག་ཡིན་ན་ཡང་དོན་བྱེད་དགོས་ཀྱི་ཡོད་རེད་རོ། དཔེར་ན་བུམ་པ་ལྟ་བུ་ཅིག་ཡིན་པ་ཡིན་ན་ཁོ་ཆུ་སྐྱོར་བའི་དོན་བྱེད་དགོས་འདུག་བ། ཀ་བ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ག་རེ། གདུང་མ་བཏེགས་པའི་དོན་བྱེད་དགོས་ཀྱི་འདུག་བ། ང་ཚོ་མིག་གི་དོན་ག་རེ་བྱེད་དགོས་ཡོད་རེད། སྨྲ་ཤེས་དོན་གོ་བ་མི་ཡི་མཚན་ཉིད་རེད་མ་གཏོགས་ཁོ་གི་དོན་འདི་བྱེད་ཀྱི་རེད་ཟེར་གྱི་མ་རེད་བ། མི་གི་ཡ་མི་ལ་དམིགས་བསལ་གྱི་ཡ་ཨ་ནི་ཁོ་དོན་བྱེད་ཡ་འདི་རེད་ཟེར་གྱི་ཡོད་མ་རེད་བ། མི་ལ་དམིགས་བསལ་གྱི་ལས་ཀ་དེ་འདྲ་ཡོད་རེད་བས། ཨ་ནི་ད་ཨ་ནི་མིག་གི་དོན་ག་རེ་བྱེད་ཀྱི་རེད་ལབ་འོང་དུས་ད་མིག་གི་རེད་བ། ད་ཁོ་ཨ་ནི་འཇིག་རྟེན་ཁམས་ན་རེད་བ། ཨ་ནི་ཁོ་ཡོ་བྱད་འདྲ་མི་འདྲ་བཟོ་ཡག་གི་དོན་བྱེད་ཡོང་གི་ཡོད་རེད་བ། འཕྲུལ་ཆས་འདྲ་མི་འདྲ་རིགས་བཟོ་ཡག་གི་དོན་བྱེད་ཡོང་གི་ཡོད་རེད་བ། རེད་བ། ད་མིག་གི་ཡ་ཨ་ནི་དངོས་གནས་དྲང་གནས་ཡ་ཨ་ནི་ནམ་མཁའ་ལ་འཕུར་ཡོད། ནམ་མཁའ་ལ་ཨ་ནི་འཕུར་ཐུབ་མཁན་གྱི་བཟོ་ཡི་དོན་བྱེད་ཀྱི་ཡོད་རེད། ཨ་ནི་ས་ག་ལ་ཡ་ཨ་ནི་སྐད་ཅིག་ཉིད་ལ་ཡ་ཨ་ནི་ཀི་ལོ་མི་ཊར་མང་པོ་འགྲོ་ཐུབ་ཡག་གི་དེ་འདྲའི་གི་ཡ་འཕྲུལ་ཆས་དེ་འདྲ་བཟོ་ཡི་དོན་བྱེད་ཡོང་གི་ཡོད་རེད་བ། ད་མིག་གི་ཡ་ཨ་ནི་དོན་བྱས་པ་ནང་བཞིན་དེ་ལ་ད་ཕལ་ཆེར་ཡོད་མ་རེད། ཁོ་མི་ཟེར་ཡ་དེ་ཨ་ནི་ཀླད་པ་ཐུན་མོང་མ་ཡིན་པ་ཅིག་འདུག་བ་མི་ལ། ཀླད་པ། ང་ཚོའི་མི་ཟེར་ཡ་དེ་ཨ་ནི་མགོ་ཆེན་པོ་རང་མི་འདུག་བ། དེ་ནང་ལོགས་ཀླད་པ་མང་པོ་ཡོད་རེད་ཟེར། ནང་ལོགས་ཀླད་པ་མང་དེ་གི་ཡ་རིག་པ་ཡག་འདུག་བ། ཨ་ནི་གླང་པོ་ཆེ་ཡ་ཨ་ནི་མགོ་ཆེན་པོ་འདུག་བ། མགོ་ཆེན་པོ་ཡོད་དུས་ཁོ་ནི་སྤྱང་པོ་དང་དེ་འདྲའི་ཅིག་དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པའི་ཤེས་རབ་དེ་ཁོ་ལ་མི་འདུག་ཨ། དཔེར་ན་ཨ་ནི་འདུག་སེ་ཕར་འགྲོ་བའི་སྐབས་སུ་ལ་ཨ་ནི་ལག་པ་ལ་རེད་བ། ཨ་ནི་ལྕགས་ཐག་ཅིག་གིས་འདུག་སེ་ཟིན་བཞག་ན་ཨ་ནི་དེ་མར་སྤྲོད་ཤེས་ཀྱི་ཡོད་མ་རེད་ཁོ། དེ་འདྲའི་ཅིག་ཁོ་ལ་རྣམ་དཔྱོད་མི་འདུག་ཨ། འདུག་སེ་ཕར་འགྲོ་འོང་དུས་རེད་བ། འདུག་སེ་ཕར་འགྲོ་འོང་དུས་རྐང་པ་ལ་ཨ་ནི་ཚེར་མ་རྣོན་པོ་ཅིག་ཟུག་ན་རེད་བ། དེ་མར་བཏོན་ཤེས་ཀྱི་མི་འདུག་ཨ་ཁོ། དཔེ་དབང་པོ་རྟུལ་པོ་རེད་འདུག་ད་ང་ཚོའི་མི་ཟེར་ཡ་དེ་ག་འདྲ་མི་འདྲ་བཟོ་ཡོང་གི་འདུག་ཨ། འོ་དེ་ནི་མགོ་ནང་ལོགས་ཀླད་པ་མང་བ་དེ་ག་རེད་ལབ་གི་འདུག་ཚན་རིག་བཤད་སྟངས་བྱས་ན། ཀླད་པ་མང་བ་དེ་ག་ཡ་རིག་པ་ཡག་ཡོད་རེད་ཟེར་གི་རེད། གླང་པོ་ཆེ་མགོ་ཆེན་པོ་རེད་བ། ནང་ལོགས་ལ་ཀླད་པ་ཏོག་ཙམ་མ་གཏོགས་ཡོད་མ་རེད་ཟེར། གླང་པོ་ཆེ་གི་མགོ་ནང་ལོགས་ལ་ཀླད་པ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་ཟེར། འོ་དེ་འདྲ་གི་ཁྱད་པར་ཡོད་ས་རེད་ད། ང་ཚོས་ནི་དེང་སང་སྤྱིར་བཏང་གི་མི་ནི་རིག་པ་ཡག་ལོས་དེ་ཀླད་པ་ལ་ཨ་འདྲའི་དུ་རི་མོ་འདྲ་ཅིག་ཡོད། འོ་དེ་ག་ས་མང་ན་མི་དེ་རིག་པ་ཡག་ཡོད་རེད་ལབ་འདུག་ཨ། ང་ཚོས་ཨ་ནི་མོ་བལ་ནས་བླུག་ཡག་གི་ཇི་བི་ཅིག་ལབ་གི་འདུག་ར་ཡ། དེ་ལས་ཨ་ནི་ཇི་བི་མང་ལོས་དེ་ནང་ལོགས་ལས་ཨ་ནི་དེ་རེད་བ། ནང་ལོགས་ལས་དུ་རི་མོ་ཅིག་རེད། དེ་ག་ས་མང་ན་ཨ་ནི་ཤུགས་ཚད་མང་འདུག་འོ་དེ་ཡི་བཟོ་འདྲ་ཅིག་ཡིན་ས་རེད་ད། ཀླད་པ་ལ་འདི་འདྲ་འདི་འདྲ་ཚུར་གཏད་ཚིག་རྒྱག་གི་འདྲ་ཅིག་ཡོད་ཡ། ཀླད་པ་ལ་དུ་དུ་གཏད་ཚིག་ཡོད་མཁན། དེ་ག་ས་མང་ཡོད་ན་རིག་པ་ཡག་ཡོད་རེད་ཟེར་ད། ཚན་རིག་གི་བཤད་སྟངས་བྱས་ན། ད་ང་ཚོའི་གི་བཤད་སྟངས་བྱས་པ་ན་ད་སྐྱེ་བ་སྔ་མ་རེད་བ། ཨ་ནི་གོམས་པ་ཆེ་ཆུང་རེད་ལབ་གི་རེད་བ། ནང་པ་གི་ད་སྐྱེ་བ་སྔ་མ་མི་དེ་ཅིག་ཁོ་ཨ་ནི་སློབ་སྦྱོང་ཡག་པོ་བྱས་ག་རེ་ལ་གོམས་པ་ཆེ་ན་རེད་བ། ཨ་ནི་དེའི་ཚོད་ཀྱིས་ཁོ་རིག་པ་ཡག་ཡོང་གི་ཡོད་རེད། དེ་བྱས། འོ་ད་དོན་བྱེད་ནུས་པ་ཟེར་འོང་དུས་ད་ཁོ་དངོས་པོ་ཡིན་ཕྱིན་ཆད་ལས་ད་རང་རང་གི་དོན་རེ་རེ་བྱེད་དགོས་ཀྱི་རེད། རང་རང་གི་དོན་བྱེད་དགོས་ཀྱི་རེད། ད་ཨ་ནི་བྱེད་པའི་མཚན་ཉིད་ག་རེ་བཞག་སྐྱེས་པ་ཆོས་ཅན། འོ་སྐྱེས་པ་ཆོས་ཅན་ཟེར། བྱེད་པ་ལ་དེ་བ་དེ་རྒྱུ་དང་རྐྱེན་གྱིས་བྱས་པས་ན་བྱེད་པ་ལ་གོ་རེད་བ། འོ་སྐྱེས་པ་བྱེད་པའི་མཚན་ཉིད། ད་འདུ་བྱེད་ཀྱི་མཚན་ཉིད་ག་རེ་བཞག་སྐྱེ་འགག་གནས་སུ་རུང་བ་འདུ་བྱེད་ཀྱི་མཚན་ཉིད་བྱས། དོན་དམ་བདེན་པའི་མཚན་ཉིད་ག་རེ་བཞག་དོན་དམ་པར་དོན་བྱེད་ནུས་པ་ཆོས་ཅན། འོ་དོན་དམ་པར་དོན་བྱེད་ནུས་པ་ཆོས་ཅན། དོན་དམ་པར་དོན་བྱེད་ནུས་པ་ཆོས་དོན་དམ་བདེན་པའི་མཚན་ཉིད་ཡིན་པར་ཐལ། འོ་རང་མཚན་གྱི་མཚན་ཉིད་ག་རེ་བཞག་འོ་རང་མཚན་གྱི་མཚན་ཉིད་བྱས་རེད་བ། ད་དེ་རྣམས་དོན་སྤྱི་ཡུལ་ལ་སོང་བ། ད་དེ་རྣམས་དོན་སྤྱི་ཡུལ་ཞེས་པའི་དོན་སྤྱི་ག་ཚོད་ཡོད། དྲུག་དྲུག་འདུག་བས། འོ་དྲུག་ཡོད་ཡ། ཨ་ནི། སྐད་ཅིག་མ་མི་རྟག་པའི་མཚན་ཉིད་གཅིག་རེད་བ། དོན་བྱེད་ནུས་པ་དངོས་པོའི་མཚན་ཉིད་གཅིག་རེད་བ། སྐྱེས་པ་བྱེད་པའི་མཚན་ཉིད་གཅིག་རེད་བ། སྐྱེ་འགག་གནས་སུ་རུང་བ་འདུ་བྱེད་ཀྱི་མཚན་ཉིད་གཅིག་རེད་བ། བཞི་འགྲོ་སོང་བ། དོན་དམ་པར་དོན་བྱེད་ནུས་པ་དོན་དམ་བདེན་པའི་མཚན་ཉིད་ལྔ་རེད་བ། རྟོག་པས་བཏགས་ཙམ་མ་ཡིན་པ་རང་ངོས་ནས་གྲུབ་པ་རང་མཚན་གྱི་མཚན་ཉིད་ཟེར་དྲུག་འདུག་བ། དེ་རྣམས་དོན་སྤྱི་ཡུལ་ཞེས་པའི་དོན་སྤྱི་ག་ཚོད་ཡོད་ཡོད་ལབ་ན། འོ་དྲུག་ཡོད་ཡོད་ཟེར་དྲུག་འོ་དྲུག་རེད། རེད་བ། ཨ་ནི། མི་རྟག་པ། ཨ་ནི་དངོས་པོ། བྱེད་པ། འདུ་བྱེད། དོན་དམ་བདེན་པ། རང་མཚན། འོ་ད་དེ་དག་དོན་སྤྱི་ཡིན་ལབ། དེ་དག་དོན་སྤྱི་ཡིན། དྲུག་ཀ་དོན་སྤྱི་རེད་ནང་ཕན་ཚུན། ད་རྟག་པའི་མཚན་ཉིད་ག་རེ་བཞག་འོ་སྐད་ཅིག་མ་མ་ཡིན་པ་དང་ཆོས་གཞན་དུ་གྱུར་རྟག་པའི་མཚན་ཉིད་ཡིན་པར་ཐལ། དངོས་མེད་ཀྱི་མཚན་ཉིད་ག་རེ་བཞག་དོན་བྱེད་ནུས་སྟོང་གྱུར་དངོས་མེད་ཀྱི་མཚན་ཉིད་ཡིན་པར་ཐལ། མ་བྱས་པའི་མཚན་ཉིད་ག་རེ་བཞག་འོ་མ་སྐྱེས་པ་དེ་མ་བྱས་པའི་མཚན་ཉིད་ཡིན་པར་ཐལ། འདུས་མ་བྱས་ཀྱི་མཚན་ཉིད་ག་རེ་བཞག་སྐྱེ་འགག་གནས་སུ་མི་རུང་བ་ཆོས་འདུས་མ་བྱས་ཀྱི་མཚན་ཉིད་ཡིན་པར་ཐལ། ཀུན་རྫོབ་བདེན་པའི་མཚན་ཉིད་ག་རེ་བཞག་དོན་དམ་པར་དོན་བྱེད་མི་ནུས་པའི་ཕྱིར་ཀུན་རྫོབ་བདེན་པའི་མཚན་ཉིད་ཡིན་པར་ཐལ། ཤེས་སེམས་ཀྱི་མཚན་ཉིད་ག་རེ་བཞག་འོ་རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་དེ་ཆོས་ཅན། ཤེས་སེམས་ཀྱི་མཚན་ཉིད་ཡིན་པར་ཐལ། འོ་ད་དེ་ནང་ལོགས་ལ་དོན་སྤྱི་ཡིན་པ་ག་ཚོད་ཡོད། རེད་རེད། དོན་སྤྱི་ཡིན་པ་གསུམ། གསུམ་ཚན་གཉིས་ཡོད་རེད་བ། ད་ལྟ་ཨ་ནི། སྐད་ཅིག་མ་མ་ཡིན་པ་དང་ཆོས་གཞན་དུ་རྟག་པའི་མཚན་ཉིད་ཞེས་པ་ནས་ཡ་ཤེས་སེམས་ཀྱི་མཚན་ཉིད་བར་རེད་བ། ཤེས་སེམས་ཀྱི་མཚན་ཉིད་བར་དུ་ལ་ཡ་ཨ་ནི་དོན་སྤྱི་ཡིན་པ་ག་ཚོད་ཡོད་ལབ་སོང་ན། ཨ་ནི་གསུམ་གསུམ་ཚན་པ་གཉིས་ཡོད་ལ། གསུམ་གསུམ་ཚན་པ་གཉིས་ཡོད། དྲུག་ཀ་དོན་སྤྱི་མ་རེད་ད་ཡང་རེད་བ། ཡང་ན་གང་ཡ་གི་དྲུག་དོན་གཅིག་ཡིན་ན་འོ་དེ་དྲུག་དོན་གཅིག་ཡིན་ན་ནོ་མ་རེད། དེ་ཡོད་མ་རེད། ད་དེ་ནས་ནི་ད་ལྟ་རྟོག་པས་བཏགས་ཙམ་མ་ཡིན་པ་རང་ངོས་ནས་གྲུབ་མ་རེད་ད། སྐད་ཅིག་མ་མ་ཡིན་པ་དང་ཆོས་ཅན་དང་རྟག་པའི་མཚན་ཉིད་ཞེས་པ་ནས་ཤེས་མཚན་གྱི་མཚན་ཉིད་བར་དུ་ལ་རེད་བ། ཡ་དོན་གཅིག་ཡིན་པ་ག་ཚོད་ཡོད་ལབ་སོང་ན། གསུམ་ཚན་གཉིས་ཡོད་ལ། གསུམ་གསུམ་ཚན་པ་གཉིས་ཡོད་ལ། ཡ་གསུམ་གསུམ་ཚན་པ་གཉིས་དེ་གང་འདྲ་བཞག་དོན་གཅིག་རྟག་པ། རྟག་པ། ཨ་ནི་ཀུན་རྫོབ་བདེན་པ། ཤེས་མཚན། འོ་དེ་གསུམ་དོན་གཅིག་རེད་བ། རྟག་པ། ཨ་ནི་ཀུན་རྫོབ་བདེན་པ། ཤེས་མཚན། འོ་དེ་གསུམ་དོན་གཅིག་ཡིན་ལབ་པ་རེད། ད་ཨ་ནི་གསུམ་ཚན་གཞན་པ་དེ། དངོས་མེད། ཨ་ནི་དངོས་མེད། མ་བྱས་པ། འདུས་མ་བྱས། འོ་ད་དེ་གསུམ་དོན་གཅིག་ཡིན་ཟེར་བ། ཡ་ད་དངོས་མེད་དང་རྟག་པ་གཉིས་ང་ཅི་ལ་དང་། དངོས་མེད་དང་རྟག་པ་གཉིས་ལ་འགལ་བ་དོན་གཅིག་མུ་གསུམ་མུ་བཞིའི་སྒོ་ནས་ཁྱད་པར་ག་རེ་ཡོད། འོ་མུ་གསུམ་ཡོད་རེད་བས། མུ་གསུམ་མེད་པ་དང་གང་གིས་གང་ལ་ཁྱབ། རྟག་པ་ཡིན་ན་དངོས་མེད་ཡིན་པས་ཁྱབ། དངོས་མེད་ཡིན་ན་རྟག་པ་ཡིན་པས་མ་ཁྱབ། འོ་དེ་རེད། རྟག་པ་ཡིན་ན་དངོས་མེད་ཡིན་པས་ཁྱབ། དངོས་མེད་ཡིན་ན་རྟག་པ་ཡིན་པས་མ་ཁྱབ། ག་རེ་ཁྱབ། འོ་ནམ་མཁའི་མེ་ཏོག་ཆོས་ཅན་རེད་བ། ད་མེད་མཁན་གྱིས་ཁྱབ་ན་འགྲིག་གི་ཡོད་རེད་བ། དངོས་མེད་ཡིན་ན་རྟག་པ་ཡིན་པས་མ་ཁྱབ། ནམ་མཁའི་མེ་ཏོག་ཆོས་ཅན་ལ། ད་ནམ་མཁའི་མེ་ཏོག་ཆོས་ཅན། དངོས་མེད་ཡིན་པར་ཐལ། དངོས་མེད་ཡིན་ཏེ། འོ་དོན་བྱེད་ནུས་སྟོང་ཡིན་ན་དངོས་མེད་ཡིན་པས་ཁྱབ་ཐལ། ད་ནམ་མཁའི་མེ་ཏོག་ཆོས་ཅན་རེད་བ། རྟག་པ་མ་ཡིན་པར་ཐལ། རྟག་པ་མ་ཡིན་ཏེ། མེད་པ་ཡིན་པའི་ཕྱིར། འོ་མེད་པ་ཡིན་པའི་ཕྱིར། མེད་པ་ཡིན་ན་རྟག་པ་མ་ཡིན་པས་ཁྱབ་ཐལ། འོ་ཡ་གཅིག་འགྲོ་སོང་བ། མུ་གཅིག་འགྲོ་སོང་བ། ད་རྟག་པ་ཡིན་ན་དངོས་མེད་མ་ཡིན་པས་ཁྱབ་པའི་ཕྱིར། ཞོག་གང་ཟག་གི་བདག་མེད་ཆོས་ཅན། འོ་ད་གང་ཟག་གི་བདག་མེད་ཆོས་ཅན། ཨ་ནི་ཐག་པ་ཆོས་ཅན། ཨ་ནི་ནམ་མཁའ་ཆོས་ཅན་ལ་རེད་བ། ནམ་མཁའ། ནམ་མཁའ་ཡོད་རེད་བ། ནམ་མཁའ། ནམ་མཁའ་ཟེར་ཡ་དེ་ག་རེ་བཞག་ཡོད་ཁྱོད་ཚོ། ནམ་མཁའ་རྟག་པ་ཡིན་ལབ་དགོས་རེད་བ། ནམ་མཁའ་རྟག་པ་ཡིན་ལབ་དགོས་རེད། འདི་མཐོང་དེ་གི་འདི་རེད་བས། བར་གྱི་སྣང་བ་དེ་རེད་བས། དེ་མ་རེད་བ། ནམ་མཁའ་མ་རེད་བ། ང་ཚོ་མཐོང་དེ་གི་བར་གྱི་སྣང་བ་ཅིག་འདུག་བ། ཨོ་ད་ནམ་མཁའ་ལ་སྣ་འདྲེ་ལས་སུ་ལབ་གི་འདུག་བ། འདྲི་བ་ལྟ་ནི། ཨ་ནི་བར་གྱི་སྣང་བ་དེ་ནམ་མཁའ་རེད་བས། མ་རེད། འོ་དེ་མ་རེད་ཡ། དེ་རྟག་པ་མ་རེད་བ། བར་གྱི་སྣང་བ་དེ། བར་གྱི་སྣང་བ་དེ་ཁོ་ཨ་ནི་ནམ་མཁའ་ཡིན་ལབ་སོང་ན་རེད་བ། ཨ་ནི་བར་གྱི་སྣང་བ་ཁྱོད་ནམ་མཁའ་ཡིན་པར་ཐལ། མ་ཡིན་པར་ཐལ། ཁྱོད་རྟག་པ་མ་ཡིན་པའི་ཕྱིར་ལབ་དགོས་རེད། ནམ་མཁའ་ན་རྟག་པ་ཡིན་པས་ཁྱབ་ཐལ། བར་གྱི་སྣང་བ་དེ་ནམ་མཁའ་ཡིན་ལབ་སོང་ན་ནམ་མཁའ་མ་ཡིན་པར་ཐལ། ཁོ་རྟག་པ་མ་ཡིན་པའི་ཕྱིར། རྟག་པ་མ་ཡིན་པར་ཐལ། མི་རྟག་པ་ཡིན་པའི་ཕྱིར་ཡ། བར་གྱི་སྣང་བ་དེ་དབང་ཤེས་ལ་སྣང་གི་འདུག་བ། རྟག་པ་ཡིན་ན་དབང་ཤེས་ལ་མི་སྣང་ཡིན་ཕྱིར། རེད་བ། བར་གྱི་སྣང་བ་དེ་ནི་སེན་མོ་ལ་ག་རེ་ཆགས་འགྲོ་རེད་ཁོ། སེན་མོ་ནག་པོ། ནག་ཁུང་ཆགས་འགྲོ་རེད། རེད་བ། ཉིན་མོ་ལ་སྣང་བའི་མདོག་ཆགས་ཡོང་གི་རེད། མཚན་མོ་ལ་ཨ་ནི་ག་རེ། མུན་པའི་མདོག་ཆགས་ཡོང་གི་རེད། འོ་དེ་རེད། ཨ་ནི་ནམ་མཁའ་ཟེར་ཡ་དེ་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན། དུས་སུ་ཕར་བྱེད་འོང་དུས་ཐོགས་རེག་མེད་པའི་ཆ་གི་ཚེ་རྟོག་པ་ལ་ཆགས་ཀྱི་འདུག་བ། ཐོགས་རེག་མེད་པའི་ཆ། ལག་པ་དུས་སུ་ཕར་གཡུག་འདུག་དུས་སུ་ཕར་གཡུག་འོང་དུས་ཐོགས་པ་དང་རེག་པ་མེད་པའི་ཆ་གི་ཚེ་རྟོག་པ་ལ་ཆགས་ཀྱི་འདུག་བ། དེ་ལ་ནམ་མཁའ་ལབ་དགོས་རེད། ཐོགས་རེག་མེད་པའི་ཆ། ཐོགས་རེག་བཀག་པའི་ཆ། ཐོགས་རེག་མེད་པའི་ཆ། ལག་པ་དུས་སུ་ཕར་གཡུག་འོང་དུས་རེད་བ། ཁོ་ཨ་ནི་ཐོགས་པ་དང་རེག་པ་མེད་པའི་ཆ་གི་རྟོག་པ་ལ་ཆགས་ཀྱི་འདུག་བ། འོ་ད་དེ་ལ་ཡ་ཨ་ནི་ནམ་མཁའ་ལབ་དགོས་རེད། ཁོ་ཨ་ནི་རྟོག་པས་བཏགས་ཙམ་རེད། རྟོག་པ་ལ་ཆགས་ཚར་བ་མ་གཏོགས་གཞན་ཨ་ནི་ཁོ་མཛུབ་མོ་བཙུགས་ས་གང་ཡོད་མ་རེད། འོ་ད་དེ་ཡིན་དུས་ཨ་ནི་འོ་དེ་འདྲ་ཅིག་ལ་ཁོ་ནམ་མཁའ་ལབ་དགོས་རེད་ད། ད་གང་ཟག་གི་བདག་མེད་ཆོས་ཅན་ལབ་ན་འགྲིག་རེད། ཐར་པ་ཆོས་ཅན་ལབ་ན་འགྲིག་རེད། ཨ་ནི་འདུས་མ་བྱས་ཀྱི་ནམ་མཁའ་ཆོས་ཅན་ལབ་ན་འགྲིག་རེད་བ། ཡ་ད་ཨ་ནི་ནམ་མཁའ་ཆོས་ཅན་རྟག་པ་ཡིན་པར་ཐལ། རྟག་པ་ཡིན་ཏེ། སྤྱི་མཚན་ཡིན་པའི་ཕྱིར། འོ་སྤྱི་མཚན་ཡིན་པའི་སྤྱི་མཚན་ཡིན་ན་རྟག་པ་ཡིན་པས་ཁྱབ་པར་ཐལ། ད་ནམ་མཁའ་ཆོས་ཅན་དངོས་མེད་ཡིན་པར་ཐལ། དངོས་མེད་ཡིན་ཏེ། འདུས་མ་བྱས་ཡིན་པའི་ཕྱིར། འདུས་མ་བྱས་ན་དངོས་མེད་ཡིན་པས་ཁྱབ་པར་ཐལ། འོ་དེ་བྱས། ད་རྟག་པ་མ་ཡིན་ན་དངོས་མེད་ཡིན་པས་ཁྱབ་པའི་ཕྱིར། ཞོག་བུམ་པ་ཆོས་ཅན། འོ་ད་བུམ་པ་ཆོས་ཅན་ད་གཉིས་ཀ་མ་ཡིན་གྱི་བུམ་པ་རེད་བ། ཡང་དེ་ལ་གཉིས་ཀ་མ་ཡིན་གྱི་རི་བོང་རྭ་ཆོས་ཅན་ལབ་ནས་རེག་མི་འདུག་བ། ང་ཚོ་ནམ་རྒྱུན་གཉིས་ཀ་མ་ཡིན་གྱི་དེ་ལ་རི་བོང་རྭ་ཆོས་ཅན་ནམ་མཁའི་མེ་ཏོག་ཆོས་ཅན་ལབ་འདི་རེད་བ། ད་ལྟ་འདིར་གཉིས་ཀ་མ་ཡིན་གྱི་དངོས་པོ་ཡིན་གྱི་ཁུངས་དགོས། ཨ་ནི་རྟག་པ་མ་ཡིན་ན་དངོས་མེད་ཡིན་པས་ཁྱབ་པའི་ཕྱིར། མ་ཁྱབ། ཞོག་ མི་རྟག་པ་ཆོས་ཅན། ད་མི་རྟག་པ་ཅིག་བུམ་པ་ཆོས་ཅན། བུམ་པ་ཆོས་ཅན། རྟག་པ་མ་ཡིན་པར་ཐལ། རྟག་པ་མ་ཡིན་ཏེ། མི་རྟག་པ་ཡིན་པའི་ཕྱིར། མི་རྟག་པ་ཡིན་ན་རྟག་པ་མ་ཡིན་པས་ཁྱབ་ཐལ། བུམ་པ་ཆོས་ཅན། དངོས་མེད་མ་ཡིན་པར་ཐལ། དངོས་མེད་མ་ཡིན་ཏེ། དངོས་པོ་ཡིན་པའི་ཕྱིར། དངོས་པོ་ཡིན་ན་དངོས་མེད་མ་ཡིན་པས་ཁྱབ་ཐལ། འདོད། འོ་དེ་རེད་ད། འོ་དེ་ནི་མི་སྲུན་གྱི་སྦྲུལ་དུ་ཡང་ཏོག་ཙམ་ཧ་གོ་ཡོང་གི་འདུག་ཨ། དེ་ནས་ང་ཚོས་དེ་ནང་ལོགས་ལས། ཨ་ནི། གསུམ་ཚན་གསུམ་ཚན་གཉིས་དོན་གཅིག་ཡིན་ལ་གསུངས་པ། ཨ་ནི་དྲུག་ཀ་དོན་གཅིག་མ་རེད། དྲུག་ཀ་དོན་གཅིག་མ་ཡིན་པར་ཐལ། རྟག་པ་དང་དངོས་མེད་གཉིས་དོན་གཅིག་མ་ཡིན་པའི་ཕྱིར། རྟག་པ་དང་དངོས་མེད་གཉིས་དོན་གཅིག་མ་ཡིན་པར་ཐལ། ཁོ་གཉིས་མི་སྲུན་ཡོད་པའི་ཕྱིར་ལབ་དགོས་རེད་བ། འོ་ད་མི་སྲུན་ད་ནི་འགྲིག་ཡ་དེ་བྱས། ད་འདི་ལ་རྟགས་གསལ་ཆོས་འབྱུང་གི་ལྟར་ན་ང་ཚོས། ཚད་མས་གྲུབ་པ་ཆོས་ཅན། གཞི་གྲུབ་ཀྱི་མཚན་ཉིད་ཡིན་ཏེ། འོ་ད་གཞི་གྲུབ་ཀྱི་མཚན་ཉིད་ཀྱི་འགྲོ་ཚུལ་ཚང་བའི་ཕྱིར་རོ། ད་གཞི་གྲུབ་ཀྱི་མཚན་ཉིད་ཀྱི་འགྲོ་ཚུལ་ག་རེ། འོ་ད་དེ་རེད་བ། རེད། གཞི་གྲུབ་ཚད་མས་ངེས་པ་ལ་ཚད་མས་གྲུབ་པ་ཚད་མས་ངེས་པ་སྔོན་དུ་འགྲོ་དགོས་པའི་ཕྱིར་ལབ་རེད་བ། རེད་བ། འོ་དེ་རེད་ད། ད་དེ་ཡིན་པ་ཡིན་ན། ད་ཆོས་གཞི་དེ་ཡི་མཚན་ཉིད་ཡིན་ན་ལ། ཆོས་གཞི་དེ་ཡི་མཚན་ཉིད་ཡིན་ན། ཡ། གཞི་དེ་ཡི་མཚན་ཉིད་ཀྱི་འགྲོ་ཚུལ་ཚང་ཨེ་དགོས། དགོས་རེད་བ། འོ་དགོས། དགོས་ན་ཡ་ཨ་ནི་རིག་པ་ཆོས་ཅན་ལབ་ཀྱི་རེད། རིག་པ་ཆོས་ཅན། བློ་ཡི་མཚན་ཉིད་མ་ཡིན་པར་ཐལ། མ་ཡིན་པར་ཐལ། ཁྱོད་བློ་ཡི་མཚན་ཉིད་ཀྱི་འགྲོ་ཚུལ་མ་ཚང་བའི་ཕྱིར། འགྲོ་ཚུལ་མ་ཚང་བ་དང་བློ་ཚད་མས་ངེས་པ་ལ་རིག་པ་ཚད་མས་ངེས་པ་སྔོན་དུ་འགྲོ་མི་དགོས་པའི་ཕྱིར། བློ་ཚད་མས་ངེས་པ་ལ་རིག་པ་ཚད་མས་ངེས་པ་སྔོན་དུ་འགྲོ་མི་དགོས་པར་ཐལ། རིག་པ་ཚད་མས་གྲུབ་པའི་གང་ཟག་ཡིན་ན། བློ་ཚད་མས་གྲུབ་པའི་གང་ཟག་ཡིན་པས་ཁྱབ་པའི་ཕྱིར། འོ་རིག་པ་ཚད་མས་གྲུབ་པའི་གང་ཟག་ཡིན་ན་བློ་ཚད་མས་གྲུབ་པའི་གང་ཟག་ཡིན་པས་མ་ཁྱབ་པར་ཐལ། ཞོག་རིག་པ་ཚད་མས་གྲུབ་ལ་བློ་ཚད་མས་མ་གྲུབ་པའི་གང་ཟག་ཆོས་ཅན་ཡིན་ལབ་ཀྱི་རེད། རིག་པ་ཚད་མས་གྲུབ་ལ་བློ་ཚད་མས་མ་གྲུབ་པའི་གང་ཟག་དེ་ཆོས་ཅན་ལབ་ཡ་རེད་བ་ད། ད་རིག་པ་ཚད་མས་གྲུབ་ལ་བློ་ཚད་མས་མ་གྲུབ་པའི་གང་ཟག་ཅིག་ཡོད་པར་ཐལ། འོ་བློ་ཚད་མས་མ་གྲུབ་པའི་གང་ཟག་ཡོད་པར་ཐལ། བློ་ཚད་མས་མ་གྲུབ་པའི་གང་ཟག་མེད་པར་ཐལ། རེད་བ། རང་བློ་ཚད་མས་མ་གྲུབ་པའི་གང་ཟག་མེད་པའི་ཕྱིར། རང་བློ་རྟོགས་ན་བློ་རྟོགས་ཡོད་མ་ཁྱབ་པར་ཐལ། ཨ་ཚ་ནི། ཡ་བློ་ཚད་མས་མ་གྲུབ་པའི་གང་ཟག་མེད་པར་ཐལ། མེད་པར་ཐལ། རང་བློ་ཚད་མས་མ་གྲུབ་པའི་གང་ཟག་མེད་པའི་ཕྱིར། དེ་ལྟར་མེད་པར་ཐལ། མེད་པར་ཐལ། དེ་ཡང་རང་ཅག་རྣམས་ལ་བཀའ་དྲིན་ལྷག་པར་དུ་ཆེ་བ། པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་རྣམ་འགྲེལ་དགོངས་པ་རབ་གསལ་ལས་ཟེར་ཤོག་གྲངས་དེ་448ནང་ལོགས་ལས། བློ་ཚད་མས་མ་རྟོགས་པའི་གང་ཟག་མེད་པའི་ཕྱིར་ཏེ། རང་བློ་ཚད་མས་མ་རྟོགས་པའི་གང་ཟག་མེད་པའི་ཕྱིར་ཏེ། གཞན་ཡང་མངོན་སུམ་མེད་པས་ན་བློ་ནི་རྟགས་ལས་རྟོགས་པར་འགྱུར་ཞེས། བློ་རྟགས་ལ་བརྟེན་ནས་རྟོགས་པར་བྱ་བ་མ་ཡིན་པར་གསུངས་པའི་ཕྱིར་དང་། རང་བློ་ཀུན་གཞིར་སོང་བའི་གང་ཟག་མེད་པའི་ཕྱིར་ཡ། ཞེས་གསུངས་པའི་ཕྱིར་ལ། འོ་དེ་རྟགས་གསལ་བཏང་གི་རེད་ད། ཚད་མས་གྲུབ་པ་ཁྱོད་གཞི་གྲུབ་ཀྱི་མཚན་ཉིད་ཡིན་ཏེ་ལབ་ནས་གཞི་གྲུབ་ཀྱི་མཚན་ཉིད་ཀྱི་འགྲོ་ཚུལ་ཚང་བའི་ཕྱིར་ལབ་རེད་བ། གཞི་གྲུབ་ཀྱི་མཚན་ཉིད་ཀྱི་འགྲོ་ཚུལ་ཟེར་གྱི་ཡོད་རེད་བས་ལབ་ན་ཡོད་རེད་ཟེར་བ། ཡ། གཞི་དེ་ལ་དེའི་མཚན་ཉིད་ཀྱི་འགྲོ་ཚུལ་ག་འདྲ་བཞག་ལབ་ན། ཨ་ནི། གཞི་དེ་ཚད་མས་ངེས་པ་ལ། ཁྱོད་ཀྱི་མཚན་ཉིད་ཚད་མས་ངེས་པ་སྔོན་དུ་འགྲོ་དགོས་རེད་ད། མཚོན་བྱ་དེ་ཚད་མས་ངེས་པ་ལ། མཚོན་བྱ་དེ་གའི་མཚན་ཉིད་ཚད་མས་ངེས་པ་སྔོན་དུ་འགྲོ་དགོས་པ་དེ། ཨ་ནི་མཚན་ཉིད་ཀྱི་འགྲོ་ཚུལ་རེད་བས། གཞི་དེ་ཡི་མཚན་ཉིད་ཀྱི་འགྲོ་ཚུལ་རེད་བས། འོ་དེ་ཡིན་ན་ལབ་དགོས་རེད་ད་རེད་བ། ཁྱོད་གཞི་དེ་ཡི་མཚན་ཉིད་ཡིན་ན། ཡ། ཁྱོད་གཞི་དེ་ཡི་མཚན་ཉིད་ཡིན་ན། ཡ། གཞི་དེ་ཚད་མས་ངེས་པ་ལ། ཁྱོད་ཚད་མས་ངེས་པ་སྔོན་དུ་འགྲོ་དགོས་པ་ཅིག་ཡིན་དགོས་པར་ཐལ་ལབ་འདུག་ཁྱོད་གཞི་དེ་ཡི་མཚན་ཉིད་ཡིན་ན། གཞི་དེ་ཚད་མས་ངེས་པ་ལ། ཁྱོད་ཚད་མས་ངེས་པ་སྔོན་དུ་འགྲོ་དགོས་པ། སྔོན་དུ་འགྲོ་དགོས་པ་ཡིན་པར་ཐལ། འོ་དེ་གི་དགོས་ན་ཨ་ནི་རིག་པ་ཆོས་ཅན། བློ་ཡི་མཚན་ཉིད་མ་ཡིན་པར་ཐལ། མ་ཡིན་པར་ཐལ། བློ་ཚད་མས་ངེས་པ་ལ་རིག་པ་ཚད་མས་ངེས་པ་སྔོན་དུ་འགྲོ་མི་དགོས་པའི་ཕྱིར། མི་དགོས་པར་ཐལ། རིག་པ་ཚད་མས་གྲུབ་པའི་གང་ཟག་ཡིན་ན་བློ་ཚད་མས་གྲུབ་པའི་གང་ཟག་ཡིན་པས་ཁྱབ་པའི་ཕྱིར། འོ་ཡ། རིག་པ་ཚད་མས་གྲུབ་པའི་གང་ཟག་ན་བློ་ཚད་མས་གྲུབ་པའི་གང་ཟག་ཡིན་པས་མ་ཁྱབ་པར་ཐལ། འོ་ཞོག་ལ་ད། ད་རིག་པ་ཚད་མས་གྲུབ་ལ་བློ་ཚད་མས་མ་གྲུབ་པའི་གང་ཟག་ཅིག་ཡོད། ཁོ་གཉིས་མཚན་མཚོན་གྱི་འབྲེལ་བ་གྲུབ་བསྡད་ཀྱི་གང་ཟག་ཅིག་ཡོད་ཟེར་བ། རིག་པ་དང་བློ་གཉིས་མཚན་མཚོན་གྱི་འབྲེལ་བ་གྲུབ་པའི་གང་ཟག་ཅིག་ཡོད་ལབ་ཡ་རེད་བ། རེད་བ། ཨེ་རེད། ད་དེ་ཡིན་པ་ཡིན་ན་ལ་རྟགས་གསལ་བཏང་དགོས་རེད་བ། རེད་བ། རིག་པ་བློ་ཡི་མཚན་ཉིད་ནི་མ་ཡིན་པར་ཐལ། བློ་ཚད་མས་མ་རྟོགས་པའི་གང་ཟག་མེད་པའི་ཕྱིར། བློ་ཚད་མས་མ་རྟོགས་པའི་གང་ཟག་མེད་དང་རང་བློ་ཚད་མས་མ་རྟོགས་པའི་གང་ཟག་མེད་པའི་ཕྱིར་རེད་བ། གང་ཟག་ནི་རང་ལུགས་རྟོགས་པས་ཁྱབ་པའི་ཕྱིར་ཡ། ཁྱབ་ཀྱི་ཡོད་རེད། ཁྱབ་ཀྱི་ཡོད་རེད། ཨ་ལ་སང་དང་ཁྱེད་རང་ཚོ། ཨ་ནི་གང་ཟག་ནི་རང་ལུགས་རྟོགས་པས་ཁྱབ་ཀྱི་རེད། གཉིད་ཁུག་དེ་གི་གང་ཟག་དེ་གི་རང་ལུགས་རྟོགས་ཀྱི་རེད། ད་གཉིད་མཐུག་པོ་ཞེ་པོ་ཁུག་དེ་སྐད་ཅིག་ཡོད་ཨ། སྐད་རྒྱག་དེ་སྐད་ཅིག་ཁ་ཤས་གཉིད་ཁུག་དུས་སྐད་ཞེ་པོ་རྒྱག་གི་འདུག་ཨ། གཉིད་མཐུག་པོ་ཁུག་དེ་གི་གང་ཟག་རྒྱ་བོ་དེ་ཆོས་ཅན། རང་ལུགས་ཚད་མས་རྟོགས་པར་ཐལ་ལབ་ཟེར་ན། གཉིད་མཐུག་པོ་ཁུག་དེ་གི་གང་ཟག་རྒྱ་བོ་དེ་ཆོས་ཅན་རེད་བ། ཡ། ཨ་ནི་རང་ལུགས་ཚད་མས་རྟོགས་པར་ཐལ། གང་ཟག་ཡིན་པའི་ཕྱིར་ལ། རང་ལུགས་ཚད་མས་རྟོགས་པར་ཐལ། རང་ལུགས་ཚད་མས་མ་རྟོགས་པ་དེ་བསམ་གྱིས་དྲན་གྱི་ཁྱད་གང་མེད་པའི་ཕྱིར་ཁོ་ལ། ཁོ་ལ་བསམ་གྱིས་དྲན་གྱི་གེགས་གེགས་མེད་པའི་ཕྱིར། བསམ་གྱིས་དྲན་གྱི་མེད་ལ་མ་གཉིད་ཁུག་ནས་མ་ནག་ཐོམ་ཐོམ་བྱས་དེ་ར་གར་རྟོགས་རེད། རེད་བ། ཨ་ནི་བསམ་གྱིས་དྲན་གྱི་ཟེར་གེགས་ཡོད་མ་རེད་ཡ། དེ་ལ་རེད་བ། གཉིད་མཐུག་པོ་ཁུག་དེ་སྐད་ཅིག་ཡོད། དེ་གི་རང་ལུགས་ག་འདྲ་སེ་རྟོགས་དགོས་རེད། ཡ། ཨ་ནི་གང་ཟག་ཡིན་ན་རང་ལུགས་ཚད་མས་རྟོགས་པས་ཁྱབ་ཐལ། གང་ཟག་ཡིན་ན་རང་ལུགས་ཚད་མས་རྟོགས་པས་ཁྱབ་ན། ཡ། གང་ཟག་ཡིན་ན་བློ་ཚད་མས་རྟོགས་པས་ཁྱབ་ཐལ། ཁྱབ་ན་བློ་ཡི་ཐ་སྙད་མི་ཤེས་པའི་གང་ཟག་དེ་ཆོས་ཅན་ལབ་ཀྱི་རེད། བློ་ཟེར་ན་ལབ་མི་ཤེས་ཀྱི་ཅིག་ཡོད། ཨ་ནི་ཡ་བློ་ཡི་ཐ་སྙད་མི་ཤེས་པའི་གང་ཟག་དེ་ཆོས་ཅན། ཡ་བློ་ཚད་མས་རྟོགས་པའི་གང་ཟག་ཡིན་པར་ཐལ། བློ་ཚད་མས་རྟོགས་པའི་གང་ཟག་མ་ཡིན་པར་ཐལ། བློ་ཚད་མས་རྟོགས་པའི་གང་ཟག་ཡིན་ན་བློ་ཡི་ཐ་སྙད་ཤེས་དགོས་པ་གང་ཞིག་ཁོ་བློ་ཡི་ཐ་སྙད་མི་ཤེས་པའི་ཕྱིར། ཁྱབ་པ་ལྷུང་ག་འདྲ་ཟེར། བློ་ཚད་མས་རྟོགས་པའི་གང་ཟག་ཡིན་ན་བློ་ཡི་ཐ་སྙད་ཤེས་དགོས་པ་གང་ཞིག་ད་ལྟ་དེ་གི་བློ་ཡི་ཐ་སྙད་མ་རྟོགས་པའི་ཕྱིར། རེད་བ། ཡ། བློ་ཚད་མས་རྟོགས་པའི་གང་ཟག་བློ་ཐ་སྙད་ཤེས་མི་དགོས་ལབ་རེད་བས། བློ་ཚད་མས་རྟོགས་པའི་གང་ཟག་བློ་ཐ་སྙད་ཤེས་མི་དགོས་པར་ཐལ། ཨ་ནི་གཟུགས་ཚད་མས་གྲུབ་པའི་གང་ཟག་ཡིན་ན་གཟུགས་ཡི་ཐ་སྙད་ཤེས་པས་མ་ཁྱབ་པར་ཐལ། གཟུགས་ཚད་མས་གྲུབ་པའི་གང་ཟག་ཡིན་ན། ཨ་ནི་གཟུགས་ཀྱི་ཐ་སྙད་ཤེས་པའི་གང་ཟག་ཡིན་མི་དགོས་པར་ཐལ། མི་དགོས་ན། ཡ་གཟུགས་སུ་རུང་བ་རྟོགས་ན་གཟུགས་རྟོགས་པས་ཁྱབ་ཐལ། ཨ་ནི་གཟུགས་སུ་རུང་བ་རྟོགས་ན་གཟུགས་རྟོགས་པས་ཁྱབ་ཐལ་ལ་བཏང་འདུག་རེད་བ། ག་རེ་རྟོགས་ཡ་ལྷག་དེ། གཟུགས་སུ་རུང་བ་རྟོགས་ཚར་དུས་གཟུགས་མ་རྟོགས་པ་ག་རེ་རྟོགས་ཡ་ལྷག་དེ་ཡོད། ཐ་སྙད་དེ་མ་གཏོགས་ལྷག་ཡོད་མ་རེད། གཟུགས་དེ་རྟོགས་ཡིན་ད། གཟུགས་སུ་རུང་ན་གཟུགས་རྟོགས། གཟུགས་རྟོགས་ཟེར་ནས་གཟུགས་ཡིན་པ་མ་རྟོགས། གཟུགས་སུ་རུང་བ་ལ་ཡང་གཟུགས་རྟོགས་ཐུབ་ཡིན། ཡང་གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད་མ་ཡིན་པར་ཐལ། མ་ཡིན་པ་དེ་བུམ་པ་གཟུགས་སུ་རུང་བ་རྟོགས་ན་བུམ་པ་གཟུགས་རྟོགས་ཚར་བའི་ཕྱིར། བུམ་པ་གཟུགས་སུ་རུང་བ་རྟོགས་ན་བུམ་པ་གཟུགས་རྟོགས་དགོས་པར་ཐལ། གཟུགས་སུ་རུང་བ་ཆོས་གཟུགས་ཀྱི་མཚན་ཉིད་མ་ཡིན་པར་ཐལ། མ་ཡིན་པར་ཐལ། ཁྱོད་གཞི་མཚན་གཞི་གི་སྟེང་དུ་ཡང་རྟོགས་དཀའ་ལ་མེད་པའི་ཕྱིར། མེད་པར་ཐལ། བུམ་པ་གཟུགས་སུ་རུང་བ་རྟོགས་ན་བུམ་པ་གཟུགས་རྟོགས་པས་ཁྱབ་པའི་ཕྱིར། ཨ་ཚ། ཨ་ནི་བུམ་པ་གཟུགས་སུ་རུང་བ་རྟོགས་ན་བུམ་པ་གཟུགས་རྟོགས་པས་མ་ཁྱབ་པར་ཐལ། གཟུགས་སུ་རུང་བ་རྟོགས་ན་གཟུགས་རྟོགས་པས་མ་ཁྱབ་པར་ཐལ། ཨ་ཡ། ད་གཟུགས་སུ་རུང་བ་རྟོགས། གཟུགས་མ་རྟོགས་པའི་གང་ཟག་ཅིག་འདུག་བ། འོ་དེ་གི་གཟུགས་མ་རྟོགས་ག་རེ་ལྷག་དེ་ཡོད། གཟུགས་ཞེས་པའི་ཐ་སྙད་དེ་ལ་ཤེས་ཀྱི་ཡོད་མ། དེ་མ་གཏོགས་ཁོ་གེ་གེ། ཁོ་གཉིས་ཁྱད་པར་དེ་རེད་བ། ཡ་དེ་མ་གཏོགས་ཡོད་མ་རེད། ཨ་ནི་བུམ་པ་གཟུགས་སུ་རུང་བ་རྟོགས། བུམ་པ་གཟུགས་མ་རྟོགས་གང་ཟག་ཅིག་འདུག་བ། དེ་ལ་ག་རེ་ལྷག་དེ་ཡོད་རེད་ཟེར་ན། བུམ་པ་གཟུགས་རེད་ཟེར་ཐ་སྙད་བཞག་ཤེས་པ་མི་ཁོ། བུམ་པ་གཟུགས་རེད་ཐ་སྙད་བཞག་བཞག་ཡ་དེ་ལྷག་དེ་ཡོད་རེད། དེ་ཤེས་ཀྱི་ཡོད་མ་རེད། དེ་མ་ཤེས་པ་ཡིན་དུས་ཨ་ནི་ཁོ་བུམ་པ་གཟུགས་མ་རྟོགས་ལབ་དེ་རེད་བ། དེ་མ་གཏོགས་གཞན་ལྷག་ཡ་གེ་གེ་མེད་པའི་ཕྱིར། ལྷག་ཡ་མི་འདུག་བ། བྱས་ཙང་ད་གཟུགས་རྟོགས། གཟུགས་རྟོགས་པའི་གང་ཟག་ཡང་གཟུགས་ཀྱི་ཐ་སྙད་རྟོགས་དགོས་པར་ཐལ། ད་བློ་རྟོགས་ན་བློ་ཡི་ཐ་སྙད་རྟོགས་དགོས་པར་ཐལ། ཨ་ནི་ཡ། ཨ་ནི་གང་ཟག་ནི་བློ་ཡི་ཐ་སྙད་རྟོགས་པས་ཁྱབ་པར་ཐལ། གང་ཟག་ནི་བློ་ཡི་ཐ་སྙད་རྟོགས་པས་མ་ཁྱབ། ཁྱབ་པར་ཐལ། བློ་རྟོགས་པས་ཁྱབ་པའི་ཕྱིར། ཨ་ཙ་ནི་བློ་རྟོགས་པའི་གང་ཟག་བློ་ཡི་ཐ་སྙད་རྟོགས་མི་དགོས་པར་ཐལ། མི་དགོས། བློ་རྟོགས་པའི་གང་ཟག་ཡིན་ན་བློ་ཡི་ཐ་སྙད་རྟོགས་པའི་གང་ཟག་ཡིན་མི་དགོས་པར་ཐལ། འདི་ཅིའི་ཕྱིར། ཨ་ཙ་བློ་རྟོགས་ན་བློ་ཡི་ཐ་སྙད་རྟོགས་པའི་གང་ཟག་ཡིན་དགོས་པར་ཐལ། དགོས་ན་བློ་ཡི་ཐ་སྙད་མ་རྟོགས་པའི་གང་ཟག་དེ་ཆོས་ཅན། ཡ་བློ་ཚད་མས་མ་རྟོགས་པར་ཐལ། བློ་ཡི་ཐ་སྙད་མ་རྟོགས་པའི་ཕྱིར་ལ། བློ་ཡི་ཐ་སྙད་དེ་ལས་རེད་བ། རིག་པ་ཚད་མས་རྟོགས། བློ་ཚད་མས་མ་རྟོགས་གང་ཟག་ཡོད། དེ་ཡོད་རེད་ཟེར། རིག་པ་རྟོགས་བློ་མ་རྟོགས་གང་ཟག་ཡོད། ཨོ་བྱས་ཙང་ད་རིག་པ་དེ་ལ་བློ་མ་རྟོགས་པའི་གང་ཟག་ཡོད་པར་ཐལ། ཨ་ནི་བློ་ཚད་མས་མ་རྟོགས་པའི་གང་ཟག་ཡོད་པར་ཐལ། མེད་པར་ཐལ། རང་བློ་ཚད་མས་མ་རྟོགས་པའི་གང་ཟག་མེད་པའི་ཕྱིར། མེད་མེད། ཨ་ནི་བློ་ཚད་མས་མ་རྟོགས་པའི་གང་ཟག་མེད་པར་ཐལ། རང་བློ་ཚད་མས་མ་རྟོགས་པའི་གང་ཟག་མེད་པའི་ཕྱིར། རང་ལུགས་ཚད་མས་མ་རྟོགས་པའི་གང་ཟག་མེད་པར་ཐལ། གང་ཟག་ནི་རང་ལུགས་རྟོགས་པས་ཁྱབ་པའི་ཕྱིར། ཁྱབ་པར་ཐལ། གང་ཟག་ཡིན་ན་རང་གི་བསམ་བློ་དེ་རང་གིས་རྟོགས་པས་ཁྱབ་པའི་ཕྱིར། ད་རང་གི་བསམ་བློ་དེ་རང་གིས་མ་རྟོགས་ན་སུ་གིས་རྟོགས་དགོས་རེད། དེ་ཤེས་བྱ་མ་ཡིན་པར་ཐལ། རྟོགས་མཁན་མེད་ཕྱིར། ཡ། སངས་རྒྱས་ཀྱིས་རྟོགས་ཕྱིར། རྣམ་མཁྱེན་གྱིས་རྟོགས་ཕྱིར་ལབ་ཡ་རེད་པས། རེད་པ། ད་བཏང་ཡ་འདུག་ཡ། རྟགས་གསལ་བཏང་ཡ་འདུག་དངོས་གནས་འདུག་ད་དེ་ལ་ཞེ་པོ་བཏང་ཡ་འདུག་ད། དེ་ལན་གྱི་ཁག་པོ་ཡོད་ད། རེད་པ། ད་ང་ཚོས་ནི་མདོག་ཏུ་རུང་བ་ཁ་དོག་གི་མཚན་ཉིད་ལབ་གི་འདུག་པ། ཨ་ནི་གང་ཟག་དེ་གི་མདོག་ཏུ་རུང་བ་རྟོགས། ཁ་དོག་མ་རྟོགས་ཟེར་དེ་ཡ་དེ། ཁ་དོག་ཞེས་པའི་ཐ་སྙད་མ་རྟོགས་པ་དེ་ཚོ་གི་ཁ་དོག་མ་རྟོགས་ལབ་དེ་རེད་པ་མ་གཏོགས། མདོག་ཏུ་རུང་བ་རྟོགས་ཚར་ནས་ཁ་དོག་རྟོགས་ཡ་ག་རེ་ལྷག་དེ་ཡོད། ཐ་སྙད་རྟོགས་ཡ་དེ་མ་གཏོགས། གཞན་ལྷག་ཡ་ཅིག་མེད། འོ་དེ་རེད། ཨ་ནི་གཟུགས་རྟོགས་པའི་གང་ཟག་ཡིན་ན་གཟུགས་ཀྱི་ཐ་སྙད་རྟོགས་དགོས་པར་ཐལ། གཟུགས་རྟོགས་པའི་གང་ཟག་ཡིན་ན། གཟུགས་རྟོགས་པའི་གང་ཟག་ཡིན་ན་གཟུགས་ཀྱི་ཐ་སྙད་རྟོགས་དགོས་ཏེ། ཨ་ནི་བུམ་པ་གཟུགས་རྟོགས་པའི་གང་ཟག་ཡིན་ན་རེད་པ། ཨ་ནི་བུམ་པ་མཐོང་ཡོང་དུས་ཕ་གི་གཟུགས་ཅིག་འདུག་སྙམ་པ་དང་། འདི་ནི་གཟུགས་སོ་སྙམ་པ་དང་། ཨ་ནི་ཁོ་སྐད་ཆ་ཞིག་ཤེས་མཁན་ཡིན་པ་ཡིན་ན་དེ་གཟུགས་རེད་ཟེར་ནས་ལབ་ཤེས་མཁན། རེད་པ། དེ་ནི་ཐ་སྙད་དེ་ལ་རེད་པ། ཐ་སྙད་དེ་ལ་ཡ་ཨ་ནི་གསུམ་ཡོད་རེད་ད་གསུམ། དོན་གྱི་ཐ་སྙད། སྒྲ་ཡི་ཐ་སྙད། ཨ་ནི་བློ་ཡི་ཐ་སྙད་གསུམ་ཡོད་རེད། ཐ་སྙད་དེ། གཟུགས་ཁོ་རང་དོན་གྱི་ཐ་སྙད་རེད། གཟུགས་ཁོ་རང་དོན་གྱི་ཐ་སྙད་རེད། གཟུགས་སུ་རུང་བ་མཚན་ཉིད་བརྒྱབ་ཚར་བ། གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད་ཅེས་པའི་གཟུགས་དེ་དོན་གྱི་ཐ་སྙད་རེད། ཨ་ནི་ཕ་གིའི་བུམ་པ་མཐོང་ཡོང་དུས་གཟུགས་སོ་སྙམ་པའི་བློ་སྐྱེས་ན། བློ་ཡི་ཐ་སྙད་རེད། རེད་པ། ད་ཕ་གིའི་བུམ་པ་དེ་མཐོང་ཡོང་དུས་ཕ་གིའི་གཟུགས་འདུག་ལབ་ཤེས་ན། དེ་སྒྲ་ཡི་ཐ་སྙད་རེད། རེད་པ། མོ་བྱས་ཙང་ད་ཁོ་ཨ་ནི་ལྐུགས་པ་འདྲ་ཡིན་ན་མ་གཏོགས་སྨྲ་ཤེས་མཁན་ཅིག་དགོས་ཀྱི་རེད། ཨ་ནི་གཟུགས་ཀྱི་ཐ་སྙད་རྟོགས་པའི་གང་ཟག་ཡིན་ན། གཟུགས་ཀྱི་ཐ་སྙད་རྟོགས་པའི་གང་ཟག་ཡིན་ན་རེད་པ། སྨྲ་མི་ཤེས་ན་མ་གཏོགས་རེད་པ། ཐ་སྙད་ཀྱང་ཤེས་མཁན་ཅིག་དགོས་རེད་ད། རེད་པ། ད་དཔེར་ན་ཨ་ནི། བུམ་པ་མཐོང་ཡོང་དུས་གཟུགས་སོ་སྙམ་པའི་རྟོག་པ་སྐྱེ་བ་ལ་སྔོན་ལ་ཡ་ཨ་ནི་བུམ་པ་ལ་གཟུགས་ཞེས་པའི་བརྡ་བྱ་བ་དེ་སྔོན་དུ་འགྲོ་དགོས་རེད་པ། རེད་རེད། བརྡ་བྱ་དེ་སྔོན་དུ་འགྲོ་དགོས་རེད། མིང་གི་སྔ་རོལ་བློ་མེད་ཕྱིར་ལབ་རེད་པ། མིང་གི་སྔ་རོལ་བློ་ཡོད་མ་རེད་ད། མིང་གི་སྔ་རོལ་དུ་བློ་ཡོད་མ་རེད་ད། དང་པོ་ཨ་ནི། ཁོ་མིང་བཞག་གི་རེད། དང་པོ་མིང་བཞག་ནས་གཞི་ནས་དེ་གི་རྗེས་སུ་ལ་འདིའོ་སྙམ་པའི་རྟོག་པ་དེ་སླེབས་གི་རེད། མིང་གི་སྔ་རོལ་དུ་བློ་ཡོད་མ་རེད། མིང་གི་སྔ་རོལ་བློ་མེད་ཕྱིར་ཟེར་འཕགས་པ་ཐོགས་མེད་ཀྱི་ཐེག་བསྡུས་ལས། མིང་གི་སྔ་རོལ་དུ་འདི་དང་འདིའོ་སྙམ་པའི་བློ་སྐྱེ་ཡ་ཡོད་མ་རེད། འདི་དང་འདིའོ་སྙམ་པའི་བློ་སྐྱེ་ལ་བརྡ་བྱ་བ་སྔོན་དུ་འགྲོ་གི་རེད། རེད་པ། སྒྲ་ཡི་ཐ་སྙད་བྱ་བ་སྔོན་དུ་འགྲོ་གི་རེད། སྒྲ་ཡི་ཐ་སྙད་བྱ་བ་དེ་ལ་བརྟེན་ནས་བློ་ཡི་ཐ་སྙད་དེ་སྐྱེ་གི་རེད། ད་སྒྲ་ཡི་ཐ་སྙད་བྱ་བ་ལ་བརྟེན་ནས་བློ་ཡི་ཐ་སྙད་དེ་སྐྱེ་ཚར་སོང་ན་ཨ་ནི་ཁོ་རང་གི་སྐད་ཆ་ཤེས་མཁན་ཡིན་པ་ཡིན་ན་རེད་པ། འདི་རེད་འདི་རེད་བརྡ་བཞག་པ་རེད་ཁོ་གི། རེད་པ། འོ་ད་ང་ཚོས་ནི་ཁོ་གཟུགས་སུ་རུང་བ་རྟོགས་གཟུགས་མ་རྟོགས་ལབ་འོང་དུས་རེད་པ། ད་རྟོགས་ཡ་ག་རེ་ལྷག་བསྡད་ཡོད་ལབ་ན་གཟུགས་ཀྱི་ཐ་སྙད་རྟོགས་ཡ་དེ་ལྷག་བསྡད་ཡོད་དེ་མ་གཏོགས་གཞན་ལབ་ཡ་ག་གེ་ཡོད་མ་རེད། རེད་པ། འོ་ད་དེ་འདྲ་ཡིན་པ་ཡིན་ནའང་ལྟ་སྟངས་དེ་ཡ། ཨ་ནི་གཟུགས་ཚད་མས་རྟོགས་པའི་གང་ཟག་ཡིན་ན་གཟུགས་ཀྱི་ཐ་སྙད་ཚད་མས་རྟོགས་པའི་གང་ཟག་ཡིན་དགོས་པར་ཐལ། གཟུགས་རྟོགས་པའི་གང་ཟག་ནི་གཟུགས་ཀྱི་ཐ་སྙད་རྟོགས་པའི་གང་ཟག་ཡིན་དགོས་པར་ཐལ། དགོས་ན་ཡང་བློ་རྟོགས་པའི་གང་ཟག་བློ་ཡི་ཐ་སྙད་རྟོགས་པའི་གང་ཟག་ཡིན་དགོས་པར་ཐལ། དགོས་ན་བློ་ཡི་ཐ་སྙད་མ་རྟོགས་པའི་གང་ཟག་དེ་ཆོས་ཅན། བློ་མ་རྟོགས་པར་ཐལ། བློ་རྟོགས་ན་བློ་ཡི་ཐ་སྙད་རྟོགས་དགོས་པའི་ཕྱིར་ཡ། རེད་པ། ད་རང་བློ་ཚད་མས་མ་རྟོགས་པའི་གང་ཟག་མེད་ལབ་དེ་དུས་ཁོ་བསམ་བློ་ག་རེ་བཏང་དུ་ཤོར་ལབ་པ་ཡིན་ན། ད་སོ་སོ་གི་བསམ་བློ་དེ་སོ་སོ་གིས་རྟོགས་ཀྱི་རེད་ལབ་དེ་རེད་པ། སོ་སོ་གི་བསམ་བློ་དེ་སོ་སོ་གིས་རྟོགས་ཀྱི་རེད། སོ་སོ་གི་བསམ་བློ་སོ་སོ་གིས་མ་རྟོགས་མཁན་ཅིག་ཡོད་མ་རེད་ལབ་དགོས་རེད་པ། དེ་མི་གཞན་དག་ལ་སྐད་ཆ་དྲི་དགོས་ཞིག་ཡོད་མ་རེད་པ། རང་བློ་ལྐོག་གྱུར་དུ་སོང་བའི་གང་ཟག་མེད་པའི་ཕྱིར་ཟེར། རང་བློ་རང་ལ་ལྐོག་ཏུ་གྱུར་ཡ་མེད་ལབ་ཀྱི་རེད། རང་བློ་རང་ལ་ལྐོག་ཏུ་གྱུར་ཡ་མེད་ལབ་ཀྱི་རེད། འོ་དེ་ལྟ་ཡང་འདུག་རྟགས་གསལ་དེ་ག་པ་ལ་འཕྲོས་སོང་། ཚད་མས་གྲུབ་པ་རྗེས་གྲུབ་ཀྱི་མཚན་ཉིད་ཕྱིར་རོ། ད་ཚད་མས་གྲུབ་པ་ཁྱོད་རྗེས་གྲུབ་ཀྱི་མཚན་ཉིད་ཡིན་ཏེ་ལབ་འོང་དུས་རྗེས་གྲུབ་ཀྱི་མཚན་ཉིད་ཀྱི་འགྲོ་ཚུལ་ཚང་ཡོད་ཅེས་ལབ་རོ། འགྲོ་ཚུལ་ཞོག་ལབ་འོང་དུས། ད་ང་ཚོ་དེ་ཁྱད་མཚར་འདྲ་ཞིག་འདུག་ཞེས་ད་འདི་བདེ་པོ་རང་མི་འདུག་ང་ཚད་མས་གྲུབ་པ་རྗེས་གྲུབ་ཀྱི་མཚན་ཉིད་ཡིན་ཏེ་རྗེས་གྲུབ་ཀྱི་མཚན་ཉིད་ཀྱི་འགྲོ་ཚུལ་ཚང་ཡོད་ཅེས་ལབ་རོ། མཚན་ཉིད་ཀྱི་འགྲོ་ཚུལ་ཟེར་ཡ་ཅིག་ཡོད་མ་རེད་ཡ། དེ་ག་འདྲ་ལབ་དེ་ཡིན་ན་རོ། ང་ཚོ་བསྡུས་གྲྭ་ནས་ཡོད་རེད་དེ། ཨ་ནི་ཚད་མས་གྲུབ་པ་ཅིག་རྗེས་གྲུབ་ཀྱི་མཚན་ཉིད་ཡིན་ཏེ་རྗེས་གྲུབ་ཀྱི་མཚན་ཉིད་ཀྱི་འགྲོ་ཚུལ་ཚང་ཡོད་ཟེར་ལ། རྗེས་གྲུབ་མཚན་ཉིད་འགྲོ་ཚུལ་ག་རེ་ཡིན། ཚད་མས་གྲུབ་པ་རྗེས་གྲུབ་ཚད་མས་ངེས་པ་ལ་ཚད་མས་གྲུབ་པ་ཚད་མས་ངེས་པ་སྔོན་དུ་འགྲོ་དགོས་པ་དེ་རེད་ལ་རེད་བ། དེ་ལབ་པ་ལས་ཕ་ཡུལ་དེ་ལ་ན་ཡག་འདུག་ཨ་ནི་ཚད་མས་གྲུབ་པ་ཆོས་ཅན་རྗེས་གྲུབ་ཀྱི་མཚན་ཉིད་ཡིན་ཏེ་ལབ་སོང་ན་རེད་བ། ཁྱོད་དང་རྗེས་གྲུབ་གཉིས། མཚན་མཚོན་འབྲེལ་བ་གྲུབ་པ་གང་ཞིག་མཚན་མཚོན་ཁྱབ་པ་དགོས་ཀྱི་ངེས་པའི་ཕྱིར་ལ་ཡག་འདུག་རེད་བ། ད་མཚན་མཚོན་འབྲེལ་བ་གྲུབ་སྟངས་ག་རེ་ལབ་འོང་དུས་མཚན་མཚོན་འབྲེལ་བ་གྲུབ་སྟངས་དེ་ད་གཞི་མཚན་གཞི་གི་སྟེང་དུ་མཚོན་བྱ་དེ་ཚད་མས་ངེས་པ་ལ་མཚན་ཉིད་ཚད་མས་ངེས་པ་སྔོན་དུ་འགྲོ་དགོས་པ་དེ་རེད་ལབ་ཀྱི་རེད་བ། མཚན་མཚོན་གྱི་འབྲེལ་བ་ཟེར་ཏེ། ཁོ་ཨ་ནི་མཚན་མཚོན་གྱི་འབྲེལ་བ་ཚད་མས་གྲུབ་པའི་ཕྱིར་ལ་རེད་བ། ཨ་ནི་ཁྱོད་གཉིས་མཚན་མཚོན་གྱི་འབྲེལ་བ་གྲུབ་པ་གང་ཞིག་མཚན་མཚོན་ཁྱབ་པ་དགོས་ཀྱི་ངེས་པའི་ཕྱིར། ད་མཚན་མཚོན་གྱི་འབྲེལ་བ་གྲུབ་ཞེས་པའི་མཚན་མཚོན་གྱི་འབྲེལ་བ་གྲུབ་སྟངས་ག་རེ་རེད། གཞི་མཚན་གཞི་གི་སྟེང་དུ་མཚོན་བྱ་དེ་ཚད་མས་ངེས་པ་ལ་མཚན་ཉིད་དེ་ཚད་མས་ངེས་པ་སྔོན་དུ་འགྲོ་དགོས་པ་དེ་མཚན་མཚོན་གྱི་འབྲེལ་བ་གྲུབ་ཟེར་བ་དེ་རེད་ལབ་དགོས་རེད་བ། ད་དེ་འདྲ་འདྲ་པོ་ཅིག་ལབ་ན་ཏོག་ཙམ་ཅིག་གོ་ཡ་འདྲ་ཅིག་འདུག་བ། ད་ཨ་ནི། ཁྱོད་གཞི་དེའི་མཚན་ཉིད་ཡིན་ན་ཁྱོད་གཞི་དེའི་མཚན་ཉིད་ཀྱི་འགྲོ་ཚུལ་ཚང་གི་རེད་བ། ད་འགྲོ་ཚུལ་དེ་ག་རེ་ཟེར་ལབ་པ་ཡིན་ན། ཨ་ནི། མཚོན་བྱ་དེ་ཚད་མས་ངེས་པ་ལ་མཚན་ཉིད་ཚད་མས་ངེས་པ་སྔོན་དུ་འགྲོ་དགོས་པའི་ཕྱིར་ཟེར་བ་དེ་རེད་སོང་ཨ། འོ་དེ་ཡིན་པ་ཡིན་ན་ད་རིག་པ་ཆོས་ཅན། བློ་ཡི་མཚན་ཉིད་མ་ཡིན་པར་ཐལ། བློ་ཡི་མཚན་ཉིད་ཀྱི་འགྲོ་ཚུལ་མ་ཚང་ཡིན་ཞེས་ལ་བཏང་འདུག་བློ་ཡི་མཚན་ཉིད་ཀྱི་འགྲོ་ཚུལ་མ་ཚང་བར་ཐལ་ག་རེ། རིག་པ་ཚད་མས་གྲུབ་པའི་གང་ཟག་ཡིན་ན། བློ་ཚད་མས་ངེས་པ་ལ་རིག་པ་ཚད་མས་ངེས་པ་སྔོན་དུ་འགྲོ་མི་དགོས་པའི་ཕྱིར། མི་དགོས་པར་ཐལ། རིག་པ་ཚད་མས་གྲུབ་པའི་གང་ཟག་ལ་བློ་ཚད་མས་གྲུབ་པའི་གང་ཟག་ཡིན་པས་ཁྱབ་པའི་ཕྱིར། མ་ཁྱབ་ཟེར་ནས་ཞོག་ལ་དེ་ནི། རེད་བ། རིག་པ་ཚད་མས་གྲུབ་ལ་བློ་ཚད་མས་མ་གྲུབ་པའི་གང་ཟག་ཅིག་ཡོད་རེད་བས། མེད་པར་ཐལ། གང་ཟག་ཡིན་ན་བློ་ཚད་མས་རྟོགས་པས་ཁྱབ་པའི་ཕྱིར། ཁྱབ་དང་རང་བློ་ཚད་མས་རྟོགས་པས་ཁྱབ་པའི་ཕྱིར་ཟེར་ནས་ད་ནི་ལུང་དུ་དྲངས། རེད་བ། ད་རིག་པ་དེ་ན་བློ་རྟོགས་པས་ཁྱབ་ལབ་ན་དེ་ཡང་འགྲིག་གི་མི་འདུག་ཟེར་གོ། རིག་པ་དེ་ན་བློ་རྟོགས་པས་མ་ཁྱབ་པར་ཐལ་རེད་བ། བློ་ཚད་མས་གྲུབ་པའི་གང་ཟག་ཡིན་ན་བློ་ཡི་ཐ་སྙད་རྟོགས་དགོས་པའི་ཕྱིར་ལ། དེ་མི་དགོས་ན། ཨ་ནི་གཟུགས་རྟོགས་པའི་གང་ཟག་ཡིན་ན་གཟུགས་ཀྱི་ཐ་སྙད་རྟོགས་པའི་གང་ཟག་ཡིན་མི་དགོས་པར་ཐལ། མི་དགོས་ལབ་ན། ཨ་ནི་གཟུགས་སུ་རུང་བ་རྟོགས། ཨ་ནི་གཟུགས་མ་རྟོགས་པ་དེ་རེད་བ་ག་རེ་ལྷག་བསྡད་ཡོད་ལབ་འདུག་གཟུགས་སུ་རུང་བ་རྟོགས། གཟུགས་མ་རྟོགས་པའི་གང་ཟག་ཅིག་ཡོད་རེད་བ། དེ་གི་གཟུགས་མ་རྟོགས་ཟེར་ཡ་དེ་ག་རེ་རྟོགས་ཡ་ལྷག་བསྡད་ཡོད་རེད། ཁོ་ཨ་ནི་ཐ་སྙད་བཞག་ཤེས་ཡ་དེ་ལྷག་བསྡད་ཡོད་རེད་བ། དེ་མ་གཏོགས་གཞན་གྱིས་ལུས་ཡ་ཅིག་མེད། རེད་བ། འོ་ད་དེ་ཚོ་ག་འདྲ་ཡིན་ན།